ཨ་ཁུ་ཙི་ཡང་ཡང་སྤུ་ཞིག་འདུག་ཨ་ཁུ་སྤུ་ཞིག་འདུག་ཡ། དེ་ཇོ། ཨོ་ཡ་ད་ཨ་ཁུ་ཙི་ཡོད་དོན་འདུག་དེ་ཇོ་ཨ། ཨོ་ཡ་ཨོ་ཡ་ད་སྡོད་ད་ད་ན་སྡོད། ཡ་ཤེས་མི་རྣམ་པ་ས་ཨ་ཡི་རྫོ་ཚ་དུ་ཚང་མ་དགའ་ལ་ཀ་མཉམ་པའི་ཧྲང་རོ་ཨ་ཤ་ཉེ་དགའ་དགའ་ཚོ་མང་གོ་ཉིན་ཏོང་གྲོགས་ཚ་ཀ་བོ་ཧྲི་ཇི་རི་ཆེ་ཆུ་སི་རིན་ཧྥི་ཇི་ཏ་ད་ཆེ་འོང་དུ་གྲོང་ཅི་ཡོད་ན་ས་བོད་ཉི་མ་ཨ་ལོ་ཚོ་ཏ་ད་ཤའོ་ད་གྲོང་དུ་སེ་མི་སེ་གི་རི་ལེ་ད་རྒྱ་སྐད་དྲ་མིན་འགྲུབ་མི་འདུག་དགོངས་པ་མ་ཚང་ཨ་ཤ་ཉེ་དགའ་དགའ་ཚོ་ཚ་ཀྲུ་ཙོ་ལ་ཡོད་ཚ་དེ་ཅིན་ཀྲང་པི་ཚི་རེད་དུ་སྐོ། ནང་རྒྱུ་ཁེར་མ་གྲི་པོ་བཟོ་དེ་དེ་ཏང་ཧྲན་བཟོ་ནུས་དེ་དེ་སྐད་ཆ་ཅི་རེད་དེ་གྲོང་མོ་འགྲུབ་དེ་དོ་དགོང་གྲོང་མོ་འགྲུབ་མ་གྲོ། ས་ཨ། ཡི། ཁ་ཕོ། ཤོང་དེ་མ་ཤན་ཙ་ཧྲ། 保时捷、日系车、私人飞机需要拉粉丝的，粉丝拉དགོས་མི་སུ་ཡོད་ན་ད་བང་ཡིན་བང་བ་ཤ་ཡོ་ཕེ་ཁོ་ཤ་ཉེ་དགའ་དགའ་ཚོ། བོད་ཉི་མ་ཨ་ལོ་ཚོ་ཕེ་ཁོ་粉丝拉དགོས་མི་སུ་ཡོད་ན་བང་ཡིན་བང་བ་ཤ་ད་ཡོ་ཕེ་ཁོ། 保时捷、日系车、私人飞机大的小的中的有什么礼物上什么礼物，兄弟们现在加油！ ན་ཉེ་དེ་སི་སི་ཧྲུའུ་ཐ་兄弟们，ན་ཉེ་དེ་སི་སི་ཧྲུའུ་ཐ། ན་ཉེ་དེ་སི་སི། 你说的是真的吗？ 宝贝，这。 我要粉丝。感谢江大ལྷ་ཤི། ལྕང་མདའ་ལྷ་ཤི་མི་200གི་关注རྒྱོབ། ལྕང་མདའ་ལྷ་ཤི་ལ་མི་200གི关注རྒྱོབ། ལྕང་མདའ་ལྷ་ཤི་ལ་མི་200གི关注རྒྱག་རོགས་བྱེད། ཤེས་མི་རྣམ་པ་ཁ་དྲོ། ལྕང་མདའ་ལྷ་ཤི་ལ་མི་200གི关注རྒྱག་རོགས་བྱེད། ལྷ་མོ་ལ་མི་100གི关注རྒྱག་རོགས་བྱེད། གཡག་ཚང་ཕྱི་རོ་ལ་མི་100གི关注རྒྱག་རོགས་བྱེད། ཡ་ཡ་ཤེས་མི་རྒྱལ་ཚང་མ་ཚང་མ་དགའ་ལས་ལ关注ཅི་རེད་ཉལ་གི་ད་རྒྱ་ན་ཚང་མ་རྒྱབ། 感谢康成都། 康成都མི་200གི关注རྒྱག་རོགས་བྱེད། ཤེས་མི་རྣམ་པ་康成都། 康成都ཟེར་གོ་ཚོ་ད་ལྟ་རི་ཆེ་ཆུ་རྒྱལ་ཡམ་དེ་མི་200གི关注རྒྱག་རོགས་བྱེད། ཤེས་མི་རྣམ་པ་康成都། ཁམས་པ་ཆང་དུ་རྫས་གོ་ཟིག་གི་ཕོ་གསར་དེ་མི་200གི关注རྒྱག་རོགས་བྱེད། ཤེས་མི་རྣམ་པ་ས་ཞིང་མདོ་སྟོད་མདོ་སྨད་ཉི་མ་ཤར་ལྷོ་དགོང་དྲོ་ད་ག་ན་ཡོད་ན་ཚང་མ་དགའ་ལས་གཅིག་པ་གཅིག་རྐྱང་རེད། བཟོ་དུ་ད་ག་ད་ཅིག་ཧྲོས་གི་མེད་ཉི་མ་康成都ལྕང་མདའ་ལྷ་ཤི་ཚང་མ་དེ་འདྲའི关注བྱུང་དུ་མ་加油！感谢康成都再次送来的礼花筒，谢谢谢谢兄弟。ཕོ་ལྷ་དགྲ་ལ་སོགས་ལ་གི་བོད་ཉི་མ་ཨ་ལོ་ཚོ་ཨ། དེ་འདྲའི་བཤད་བུ་མོ་ནོ་སྣག་གི་རེད་འོ། ཤ་ཚ་མོ་མ་སྣག་གི་རེད་འོ། དེ་ནི་རྒས་རྒྱུ་ཟེར་ལྟ་རྒྱུ་ཟེར་ལས་གི་རེད་འོ། བུ་མོ་བསམ་པ་དེ། ཉི་མ་ཨ་ལོ་ཚོང་རེད་འོ་ཡ། བཀའ་དྲིན་ཆེ་བཀའ་དྲིན་ཆེ། བང་ཡིན་བང་ཨ་བང་ས་བང་ས་དེ་འདྲའི关注བྱུང་དུ་མ། བང་ཡིན་བང་ཨ་བང་ས་བང་ས་དེ་འདྲའི关注བྱ། ལྷ་མོ་དེ་འདྲའི关注བྱ། ལྷ་མོ་དེ་འདྲའི关注བྱ། གྲལ་རིམ་དང་པོ་ནས་གཉིས་པ་གསུམ་པ་བཞི་བ་གི་ཡ་ཏོ་གཡག་སང་ཕྱི་ལོག་གི་ཡ་ཏོ་དེ་ལ་མི་100རེ་100རེ་གི་དོ་ཁུར་མ་རྩ་ཞག་ལ་ཤོད་མ་གོ་ཤེས་མི་རྣམ་པ། མི་100གི་ཁ་ལ关注རྒྱག་དགོས་རེད་ཤི་ཁ་དྲོ་ལོ་རྒྱ་ཤ་ཉེ་དགའ་དགའ་ཚོ་སྡེ་དགེ་ཟླ་བའི་རྫོགས་ག་ཚོ་དུ་ཁ་འཛིན་གི་ཁ་སི་མི་འགོ་དྲོ་གིན་ཁྱོ་ཁ་དོན་ལས་སང་གི་མོ་ང་ན་ཁ་སི་མི་འགོ་དྲོ་གིན། ཨོ། ད་ཁྲིན་ཧྥང་མགོ་མ་བཙས་མི་སེ་ཡིན་ཧྥང་ད་ཤི། ཧྥང་ད་ད་ལས་ཅོ་ངོ་པེ་སི་རི་གོ་ཆོ་པ་ཀ་ཅོ། ཁྲིན་ཧྥང་བཙས་ས་ཁོང་རྒྱན་ཆེན་པོ་ཡོད་ལས་ཆེ་སོང་གོ། མྱི་རེ་རེ་གི་དཔལ་ལྡན་རེ་རེ་གྲ་སྒྲིག་བྱེད་གོ། མྱི་རེ་རེ་གི་དཔལ་ལྡན་རེ་རེ་གྲ་སྒྲིག་བྱེད་གོ། དཔལ་ལྡན། ནང་རྒྱུད། དཔལ་ལྡན་གི་ཆོ་རེ་ལ་གི། ནང་རྒྱུད་དབུ་མདོ་མི་ཞོག་འདུས་ས་དཔལ་ལྡན་ཟེར་ཡོད་རེད་ལེ། འཇིག་གི་དཔལ་ལྡན་ཡོད་ན་གསེར་གི་དཔལ་ལྡན་ཡོད་ན་ལྕགས་གི་དཔལ་ལྡན་ཡོད་ན་རག་གི་དཔལ་ལྡན་ཡོད་ན་གཅིག་པ་རེད། གང་ལྟར་དཔལ་ལྡན་ཅིག་ཡོད་ན་ཆོག་ལེ་རེད། ཨོ་ཡ། མྱི་རེ་རེ་གི་དཔལ་ལྡན་རེ་རེ་གྲ་སྒྲིག་བྱེད་གོ། ས་རྒྱ་ཆེ་ས་ལ་གྲ་སྒྲིག་བྱེད་གོ། ཨོ་ཟ་མ་གྲང་མོ་ཟ་མ་འོང་། ད་ལྟ་ཤུལ་ལས་སྙུང་ལས་བྱས་ན་རུས་གྲི་རེད་སྙི་མོ་ང་སོ། བོད་ཉི་མ་ལོ་ཚོ་ནི་མི་སེ་ཡི་ཐད་གཏོང་བཟོ་རེ་འགའ་རྒྱག་གིན་ས་འགའ་རེ་འགའ་རེ་བཙལ་བ་དེ་ཤུལ་ལས་སྙུང་ལས་བཟོ་རུས་གྲི་དོ་དེ་འདྲ་བཟོ་མ་འོང་། ཨོ་ཡ་ཨོ་ཡ་ད་སོ་ཧྥང་ད་བཟོ་ལེ་དང་པོ། ཧྥང་ད་ང་ཚ་ལ་མི་ད་གི། ཧྥང་ད་ང་ཚ་ལ་ཡོད་ལེ་ཡིན་ནོ། མི་ད་མི་ད། འདི་ལྷ་མོ་ཚ་ལ་འགའ་ཡ་རེད། ཡ། རེད་འགོ་གི། ཁྱོད་ཧྥང་ད་རེད་མ་འགོ་སུ་རེད་མ་འགོ། ཁོང་གཉིས་ཧྥང་ད་བྱེད་དོ་དང་པོ་ཁོང་གཉིས་ཧྥང་ད་བྱེད་དོ། ཨོ་ཡ། ལྷ་མོ་དང་ཚོ་ཚོ་གཉིས། ཨ་དགོང་གྲོགས་པོ་བཟོ་ཆ་ཨ་དགོང་གྲོགས་པོ་བཟོ་ཆ། ང་ཧྥང་ད་བཟོ་ས་ང་ཟེར་ད། ད་ཡག་ཤི་དེ་ཧྥང་ད་ཡག་ཤི་ཨོ་ཡ། ད་རེད་ད། ད་རེད་ད་ད་ཁྱོད་སོང་ཨ་ཕ་ན་ཕ་སོང་ཨ། ད་ཅ་དེ་ཆེ་ཚ་མེད། ཨེ་ཆེ་སོང་མ་ད། ཨེ་ཆེ་སོང་མ་ད། ད་དཔལ་ལྡན་ཕ་ལོང་དུ་ཤི་སོ་ཕ་ད་ཅང་གོ། ཨེ་རེད་ཤི་སོ་དེ། ཨ་རེ་གྲོགས་ཚོ། གྲོགས་ཚོ་དེ་ཡག་མིན་གཡུལ་ས་མི་འགའ་ཡིན་ས་ཆ་གཞན་དག་ཕར་ཚུར་གཡུལ་ས་མི་འགའ་ཡིན། གཡུལ་ས་མི་ད་ཚོད་གླེང་དེ་ནང་སུ། ཚོད་ཨ་ན་ཚོད་བྲལ་དེ་ནང་སུ་གཡུལ་ས་མི་ད། གྲོགས་ཚོ་དེ་ན་ཚོད་བྲལ་མི་རེད་ཚ་དེ་ན་ཚོད་བྲལ། བྲལ་དོ་སང་གི། ནང་རྒྱུད་དུ་ན་ཁྲིན་ཧྥ་རྩེ་ས་ཡང་མོ་མ་ས་ཆ་ཅིག་ཡོད་ལེ་ཤི། ཁྱོད་ལ་ཨ་ཉུང་ཡོད་ལེ་ར་རུ། ཨའི་ད་སྡོད་ཟིག་བོད་ཉི་མ། ཁྱེད་ཚོ། ཨ་གི། ཁྱོད་ནང་ཆོས་ཨ་ཉོ་ཡོད་ཡིན། ཨ་ཉོ་འོ་ནི། ཁྱོད་ལ་ཨ་ཉོ་ཡོད། དེ་གྱོང་ངེ་གྱོང་ངེ་དེ་ན་རི་མོ་མང་པོ་ཅི་འདྲ་དྲན་གི། ཁྱོད་ཨ་ཉོ་མ་དྲན་སུ་དྲན། ད་ནི་དྲན་གི་ད་ན། རྒྱ་ཤ་རྒྱ། ཨོ་ཡ། ད་དེ་འཇིགས་གང་མ་བོ་དེ་ཕི་ལོང་། དོ་ཀི་མིལ་དོ་ཀི་བཟོ་རྒྱུ་རེད་ཅར་ན། ཨོ་ཡ། ད་པ་འདི་ཡེ་སུ་ཡེ་སུ་དེ་ན་ཚུ་སོ་ད་པེ་ཚ་ཅི་ཏན་ཨ་ད་རུང་འོ་འདྲི་ཚི་ཚུ་ཁ་ཁ། ཨོ་ཡ། ད་དེ་ན་ཡོད། ཨ་ན་ཚུ་ཅི་ཚུ་ང་སོ་ཚུ་ད་ཇི་ཚུ་ཚུ་ཁ་ང་དེ་ས་ན་ཚུ། ཨོ་ཡ་ཨོ་ཡ། ཨོ་ཡ་ཨོ་ཡ། ད་ཕི་ཁ་ཀོ། དང་པོ་ངས་དྲི་བ་ཞིག་དྲི་རྒྱུ་ཡོད། ཁྱོད་དྲི་བ་དེ་ལན་ཕོག་ན་དེ་ཅ་ལག་དེ་ལན་དེ་ཁྲིམས་ཕ་བརྩི་དགོས་ལེ་མ། དྲི་བ་དེ་ལན་ཕོག་ན། བོད་ཀྱི་གསོ་བ་རིག་པ་གསར་གཏོད་པ་སུ་རེད། མི་ཤེས། ཐོག་མར་བོད་ཀྱི་གསོ་བ་རིག་པ་གསར་གཏོད་པ་སུ་ཡིན་མི་ཤེས་པ། མི་ཤེས། དེ་ཡ་རུང་ཕ་ཕུད། ཧྥུའུ་ཁྲི་ཟེར་ན་ཧ་གོ་རེད་ལ། ཧྥུའུ་ཁྲི། ཧྥུའུ་ཁྲི་ཨེ། ཨོ། ཧ་གོ། ཨོ་ཧྥུའུ་ཁྲི་ཅན་ལ་ཅིག་རེད། ཕི་ཁ་ཀོ་ཕི་ཁ་ཀོ། ཕི་ཁ་ཀོ། ཕི་ཁ་ཀོ་ད་ཕ་ན་ཕི་ཁ་ཀོ་ཅི་ཀྲོ། ཨོ་རྐང་པ་གཉིས་དེ་པ་འདི་ལོ་ཡ་ཡོ་པ་འདི་ལོ། པ་འདི་ཡ་ཡིན་འདྲ་སི་ད་ཆི། ཡ་ཡིན་འདྲ་མ་པ་འདི་གིལ་རྐང་པ་གཉིས་དེ་ཚུ་ཁི་ལི་ཤི། ཨོ་ད་ཡོ་ད་ཡ་བླ་མ་ཆེན་བླ་མ་ཆེན། བླ་མ་ཆེན་བཅའ་ཁྲིམས་བཟོ་ས་གདའོ། ཟ་ཟ་ཞིག་མི་ཚེ་བཅའ་ཁྲིམས་བཟོ་ས་གདའོ་ཨ་ཉོ། དེ་མི་ཐོག་རེ་ང་ཚོའི་ཁོ་མི་ཡའི་ཐོག་རེ་ཡོད་སི། ཨོ་མི་ཡའི་ཐོག་རེ་ཅི་ཡོད་ན་ཤེས་མ་ཡའི་ཆེ་ན་སྤྲང་མོ་ཡོད་མ་ཡའི་སྡོད་མི་དེ་འདྲ་སྤྲང་མོ་ཡོད་མ་ལེ། མི་ཡའི་མ་དེ་འདྲ་དགའ་རེ་ནང་རྒྱུན། ཡང་བུ་མོ་སང་ཁ་གྲི་པོ་གསར་པ་རེད་འདུག་གི་ཤེས་མི་ནང་པ་ཁྲིམས་ཕ་ཡག་མོ་བཙལ་སི་གི་ཚང་མ་གི་རྐང་འགྲོ་རེ་རེ་རྒྱོ་ཁ་བུ་མོ་ཐམས་ཅད་ལ། ཨ་རེ་གི་རུ་གི་ད་ཕ་ཡུག་འགྲོ་ད། ཨ་གི་ཡུག་འགྲོ་ད། ཨའི་དེ་ཁ་ན་ཁོ་རེ་དོན་དག་རྡོག་རྡོག་དེ་ཡུག་འགྲོ་སི་ག་ཨར་ཁུར་དེ་ཐ་ཤི་ཡིན་ངན་པའི་ཚེ་ཤུན། ཡ་ཡ་ཡ་བླ་མ་ཆེ་བླ་མ། བླ་མ་ཆེ་བླ་མ། ཨ་ཡེ་འདི་ཡང་དུས་སང་གའུ་ཟ་ཟ་ཞིག་མ། ཁོ་ཁ་ཆེ་མེད་ནང་གི་དབུ་མཐིལ་དུ་དང་ཨང་ཁུ་ཤུ་ལོ། ཨའི་དེ་འདྲ་ལོ་པོ་གོང་མོ་བོད་མི་མ་ལོ། ཨ་རུ་ཇོ་ཁྱོད་ཁ་རོག་མོ་སང་ཡིན་དུ་བཟོ་དེར་མ་སོང་མ་རྒན་ཡིན་ས་མི་རྒན། ལ་ཇོ་ཅི་ཅི་ཡིན་དུ་ཡ་ཅི་ཅི་ཡིན་དུ་ཅི། དེ་འདྲ་གི་མི་ཡིན་དུ་མི་ཡིན་དུ་དེ་མི་རྒན་ཡིན་བོད་ཡིན་དར། པ་དེ་ཙི་ཕུ་ན་ཕ་ཤོག་དེ་འདྲ་མ་ལྟོས་སུ་སྤྲང་མོ། དེ་འདྲ་གི་ནག་མོ་ལོ་པོ་གོང་མོ་བོད་ཉི་མ་ལོ་ཙི་ཕི། པ་དེ་ཙི་ཕུ་ན་ཕི་ཤོག་དར། པ་དེ་ཙི་ཕུ་ན་ཕི་ཤོག་དེ། ཨ་ན་ཨེ། ཨོ་མི་ཡི་ཚ་ཕུ་ན་ཕ་ཤོག་ཨོ་ད་ཡི་ཇོ་མ་ད་དེ་གི་ལི་གོམ་པ་ཡ་ཤོག་ཚུ་ཁ་ཀོ་ཙེ་ཤོག་ད་ནག་གི་ནག་མོ་མ་ཐེ་སི་སྤྲང་མོ་བོད་ཉི་མ་ལོ་ཚོ། དང་ཕ་དེ་གི་ཁོ་བ་མ་འོངས་པ་ཅི་འདྲ་ཡང་ཕུ་རུ་ད། ཡང་ཡང་། བླ་མ་དྲན། ཨའི་རི་ལྷོ་ཤེས་བོད་ཉི་མ་ལོ། 15 16 17 18 19 20། ཨོ་ཨོ་ད་རེད་སྐད་ཚིག་ཟེར་བྲར། ཁྱོད་སྨན་ཁང་ནང་འགྲོ་གིན་ཤི་ས་མི་དགོ། སྐེད་པ་ལོ་རི་ལྷོ་ཤེས་དོན་ཤི་ས་མི་དགོ། ང་ཙེ་དེ་རེད་ད་གི་ཁ་ཙེ་བ་གུ་ལང་ས་གུ་རུ་ཡ་ལེན་དེ་གི་ཕ་ཟེ་མེ་རེད་རོ་ཆི་ད། ཨོ་དེ་རྫུན་གི་བརྒྱ་ཆ་100་ངས་ཟེ་མེ་འགའ་དྲན་ཞུ། ཡ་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 ད་འདི་གི་ཨ་འདི་འོ་ལྷ་མོ་ངེ་རོ་དེ་ཡིན་ཨ། ད་ལྟ་བོད་ཀྱི་གསོ་བ་རིག་པ་གསར་གཏོད་པ་སུ་ཡིན་ཤེས། ཧ་རོ། དེ་ཤེས་མ་ཐེག་གི། ཤེས་མ་ཐེག་པ། ཨོ་ད་སོན་ཙེ། ཨོ། སུ་རེད་ཁོ། མི་ཁ་ཅིག་ས་ཆ་ཡོད་ས་གྲ་སྒྲིག་བྱེད། ས་ཆ་ཡོད་ས་གྲ་སྒྲིག་བྱེད། ཨ་ར་ཀ་ར་འདི་མདོ་སོང་རྐང་པ་ཆོག་སྡོད་ས་རྫིས་སུ་རྐང་པ་ཆོག་མེད་སོ། པ་འདི་དེ་མི་ཐེར་པ་འདི་མེད། དཔལ་ལྡན། དེ་མི་ཐེར་དཔལ་ལྡན་བྱེད་དུ་མི་སོང་ངོ་། ད་དེ་ཡོད་དུ། སྐད་གྲགས་རེད། ཡང་དེ་ནི། ཡ་ཤེས་མི་རྣམ་པ་དོ་ཁུར་མེད་ཚེ་གི་ཡང་དེ་ལྷ་མོ་ལ་དོ་ཁུར་རྒྱོ་ཨ་ཁྲིན་ཧྥ་རྩེ་དེ་མི་བུ་མོ་ཕུ་དེ། གྲི་པོ་གསར་པ་རེད། གྲི་པོ་གསར་པ་ལ་དོ་ཁུར་རྒྱག་གི་རེད། རྒྱ་ཤོག་བཟོ་གི་རེད། ཤེས་མི་རྣམ་པ་ཕུར་ཁྲིན་ཧྥ་ཤ་ཚང་མོ་རྩེ་ལེ་རོ། སྐད་གྲགས་རེད། Let's go. Come to. གཟུགས་པོ་སྦྱོང་བརྡར་བཟོ་གི་རེད། གཟུགས་པོ་སྦྱོང་བརྡར། གཏོང་རྒྱུ། ཡ། ཐོག་ཟིག་གྲོང་། དེ་ནི་ཟ་ཚོད་ཞིག་དེ་ལ་ནང་མོ་འདི་ནོ་བོད་ཉི་མ་ལོ་ཚོ་མ་ལྟོས་སུ་གྲོང་མོ་ངོ་མ་བཟོ་དེ། གྲུ་པོ་བཟོ་རན་བཟོ་རན་ག་ཟ་ལེ་ཐོན་ལེ་གྲོང་མོ་མ་ཟེ་མོ་དེ་ཤུ་ལེ་སྙུན་ལེ་བཟོ་སྙུན་གོ་གཏོང་གྲོང་མོ་འབོ་སྔ་སོ་ནི་རུ་གྲ་རེ་གི་མ་གྲོང་མོ་ཟ་ཚོད་ཞིག་ཧ་གོ་དེ། ཆུང་སང་གི་ཆུང་སང་གི་དེ་གིལ་ཆུང་སང་། གར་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 གར། དེ་ཉི་མ་སྐད་ཆ་མ་ཚ་དྲི་ནོ་མ་རེད་ཅི། ད་སྐད་ཆ་མི་ཤེས་ནི་སང་ག་ཁྲིན་ཧྥ་ཙུག་ཏོ་བས། ཁྲིན་ཧྥ་ཙུག་ཏོ་བས་ཤེས་མི་རྣམ་པ་ཚང་མ་དགའ་ལས་ཀྱི་དོ་ཁུར་རྒྱོ་ཨ། མཛེས་མ་བསམ་དེ་ཉི་མ་ཨ་ལོ་ཚོང་། ཡ། ཡ་ངའི་སང་ངའི་ཁྱེད་ཚང་གི་ནང་ནས་ཧྥན་སི་ཉུང་ཡང་ཨ་འདི་ལྷ་མོ་རྫོགས་དེ་མི་དེ་རེད་དེ་གི་ཤེས། ཧྥན་སི་ཉུང་ཡང་། པང་ད་ཡོ་ཤི། པང་ད་ཡོ་ཤི། ལྷ་མོ། འོ་ཡ། ངའི་སང་གི་ཐད་གཏོང་ནང་ལ་ངའི་ཡག་གི་ཐད་གཏོང་ནང་ལ་མི་མགོ་4000་5000་དེ་ཡོད་ན་ཚང་མ་ག་ན་ལ་དོ་ཁུར་རྒྱུ་རུ་རྫུན་མགོ་པག་རྩ་དང་ན་འདྲི་ཡང་འཛག་ཡོད་བསྟན། རང་ཡོད་ལ་ཅོ་ལ་པ་ཅི་རེད་དེ་ལ། རང་ཡོད་ལ་ཅོ། འོ་འོ། ད་ད་ན་ལ་འཛག་གི་ཙུ་རུ་ཙུ་ཀོང་ཏོ་ཇི་རུ་ཙུ། ཧྥན་སི་ཉིན་ཤོས་འདི་བུ་མོ་འདི་རེད་གི་ལྷ་མོ་ཟེར་གྱི་འདི། དེ་ནི་ཁོང་གཉིས་ཀ་གྲི་པོ་གསར་པ་རེད་ཤེས་མི་རྣམ་པ་ཚང་མ་དགའ་ལས་ཀྱི་དོ་ཁུར་རེ་རེ་རྒྱག་དགོས་རུ་ཞིག་ཁ་དྲོ་ལོ་རྒྱ་ན་ལ། བཀའ་དྲིན་ཆེ། བཀའ་དྲིན་ཆེ། མི་མགོ་2000། མི་མགོ་2000་གི་ནང་ནས་མི་མགོ་600་གི་ཀོང་ཏོ་རྒྱོ་ཤེས་མི་རྣམ་པ་མི་600་གི། མི་600་གི་ཀོང་ཏོ་རྒྱོ་ཕུ་ན་ལ་མི་600་གི་མི་600་གི། རྒྱན་ཚང་ནས་ཚང་མ་དགའ་ལས་ན་འདྲ་མཉམ་བཟོ་ལ་འོ་ངའི་ཧྥན་སི། འོ་རེད་ཡ་འདི་ཁ་ཚང་མོ་ལ་ད་ལྟ་4000་ཁ་ལ་འགའ། ཚུན་ཚོད་ལ་10000་ཁ་ལ་འགའ། ཡ། མི་600་གི་ཀོང་ཏོ་རྒྱོ་ཨ་ཤེས་མི་རྣམ་པ་མི་600་གི། འོ་ཡ། ཡ་ད་རེད་དེ། རེད་དེ་གི། བཀའ་དྲིན་ཆེ། བཀའ་དྲིན་ཆེ་ཚང་མ། ད་ན་ཅིག་ལ་དེ་སི་འགྲོ་ཐུས་ཟེར་ན། ཡང་ད་དེ་ཡོད་ཐེངས། ཡ། ཡ་ད་ཁྱེད་ཡ་རེད་ཨ། ཕི་ཆོན་ཆེ་ཕི་ཆོན་ཆེ། མཚོ་མོ། མཚོ་མོ། གུ་གུ་འགའ་གུ་གུ། ཡ་ཡ། གུ་གུ་འགའ་གུ་གུ་ཁྲིད་གོ་དེ་མེད་ཁྲིད་མང་ད། མང་ཆེ་ཚ་དེ་མི་ཤེས་དུ། ང་བཀའ་འགྲོ་འདི་གི་ལ་ཤི་མི། ད་ཡ་སུ་གུ་གུ་རུ་པ་རྗེ་དེ་སུ་གི། འོ་ཡ་ད་ཁྱེད་ང་ཡིན་ཨ་དོ་དགོང་། བུ་མོ་འདི་རེད་རྗེ་རེད་གི་རེད་ཚ་རེད་ཚ་དེ་དེ་དུས་ཚོད་གྲང་མོ་བོད་འདི་དུ་མགོ་ག་རེ་ཟེར་འདི་སུ་ཁ་ཡི་བཟོ་གི་ལས་མི་ཤེས་དུ། ནོ་མོ་ང་རེད་ཚ་ཡོད་དུ་ངའི་ཁ་ཡི་བ། འོ་ཡ། འོ་ཡ་དེ་དེ་འདྲ་ཡིན། ཡ་ད་ཁྱེད་ང་ཅི་ཤེས་ང་ཅི་ཤེས་དེ་རྗེ། ཡ་མཚོ་མོ། ཡ་སོང་མཚོ་མོ་ཡ་སོང་། མཚོ་མོ་ཅི་ཤེས། ང་ཡ། ཡ། པི་མེ། ཁ་དྲོ། ཧྥན་སི་300་བཟོ་ག་རུ་མེ་ཏོག་ཡོག་དེ་མི་གི་གྲ་རིང་གྲ་རིང་གསུམ་པ་དེ་ལ། ཁྱེད་ཚ་དེ་ལས། དེར་གི་ད་ཁྱེད་ཚ་རེ་རེ་བ་ཡ། ད་ཁྱེད་ཚ་རེ་ངས་ཁྱེད་རྣམ་པ་རྫས་ཟིན་ལས་དེ་ང་། གཞན་དག་དང་འདྲ་ལས་མ་གཞན་དག་བདུད་མོ་རེད་ང་ཡག་མོ་རེད་ཟེར་ལས་མེད་དེ། ཁྱེད་ཚ་ལས་ཤི་ཤི་ཁ་ལ་ད་རུང་རྒྱོ་རྒྱོ་ཧུན་ཧུན་དོན་དོན་ངས་ཟེར་ཕོད་ལས་མ་རེད་ཟེར་སུས་ལས་མ་རེད་ཁྱེད་རྣམ་པ། འོ་རྩེད་མོ་རྩ་རྩེད་དུ་ན་ལ་ཁུ་རུ། ལྟད་མོ་དུ་ལྟ་རྒྱུ་ཉེ་ཟིག་ཅིག་རེད་ཚ་དེ་རེད་ཚ་རེད་ངས་ཚང་མ་དགའ་ལས་ཤེས་མི་རྣམ་པ། ལྷ་མོ་ལ་དེ་འདྲའི་བཀའ་འགྲོ་བྱུང་འདུག་མ། འོ་མོ་དེ་བང་སང་། བང་སང་ཅི་ཞུ་བཀའ་འགྲོ་བྱུང་འདུག་མ། བང་སང་བང་སང་གྲ་རིང་གསུམ་པ་དེ། གྲ་རིང་གསུམ་པ་དེ་མི་170་གི་བཀའ་འགྲོ་རྒྱལ་རུ་དང་གྲ་རིང་གསུམ་པ་མེ་ཏོག་ཁ་དོག་ཡོད་དེ་མོ་མཛེས་མ་དེ། ཡ། འཇོན་ད་ལྷ་ཤི་ཧྥང་ད། ཚེ་ར་མི་ཆོས་སྡོད་སྐུ་ཕ་སྡོད་མི་སྡོད་བོད་ཉི་མ་ལ་ཚོང་སྣང་མི་ནོར་གྱི་ཁྲིད་ཡོད་ལ་འདྲ། རྒྱ་མ་ང་ཅི་བདག་པོ་གྲ་སྒྲིག་ཤི་ཁ་རུ་རྐང་པ་ལོག་ནི་མི་གནས་ཟིན། ད་མ་སྤྲང་མོ་ཟེར་ཡས་ཡོད། བཟོས། འོ་ཤུལ་ལས་ཉུང་ལས་བཟོ་མ་མོ་ཚོ་བོད་ཉི་མ་ལོ་ཚོ་རུ་གྲ་རེད་བརྫིས་ཡོད་ལེ། འོ། ངས་ཁྱོད་ནི་འདྲ་མི་འདྲ་སྤྲད་ཡོད་རེད་དྲན་པ། ཁྱོད་ནང་ལ་འདྲེ་ཡོད་ཡོད་འདྲེ་གྲོགས་ཚོང་ཨ་ཡོད་བུ་མོ་སང་། ཉིད་ཀྱི། དེ་ནས་འདྲེ་གྲོགས་ཚོང་ནང་རྒྱུ་མ་ཚ་ཟ་ལེ་མེད་ནི། ཟ་ཅི་ཟ་ལེ་འདི་དེ། ཡིད་ཉོ་ལེ་མེད་ཡོད་སོང་སོང་། དེ་འདྲ་ཕ་སོང་བུ་མོ་ཡང་མོང་ལ་ལ་མི་ཉོ་བོད་ཉི་མ་ལོ་ཚོ་དེ་ཚོད་ཀྱི་ཚེ་ཡོད་ཀྱི་ཤེས་རེད། འདི་མོ་འདི་ནོ་ཅི་འདྲི་རེད་དེ་དེ་སོང་བོད་ཉི་མ་ལོ་འདི་གྲོགས་ཚོང་ཡང་མོང་ལ་ལ་ཡང་མི་ཉོ། རྩམ་པ་ཡོད་རྩམ་པ། རྩམ་པ་འུ། ནང་རྒྱུ་རྩམ་པ་ཟ་ལེ་ཡིན། ཨོ། རྒྱ་ང་ཅི་བཟོ་གི་རེད། རྒྱ་མ་ང་ཅི་ཆུ་རུག་ཟ་གི་རེད། ཨོ། ཁོ་དེ་ག་ནང་བ་ས་བར་ཁེ་ཉི་ཙ་རེ་ང་ཁྲིད་སྟངས་ཅི་ཅོ་རུ་མེད་མ། ངོ་ད་ཁེ་ཉི་ཙ། ཉེ་ཡང་བོད་ཉི་མ་ལོ་ཚོ་ཉི་ནི་ཏང་ཧྲན་རེད་ཕོ་སོག་ནི་རྫི་པོ་འགི་དེ། ཁོ་ད་རེ་ཨ་ཕ་སེ་ནུ་སུ་རེད། ངས་ཤ་ཉེ་དྲི་གི་རེད་ཨ། དོན་འགྲུབ་ད་ཅི་ཅི་རེད། རེད་རེད་རེད། ང་ཅི་བྱེད་ཀྱི་རེད་ཨ། དྲི་བ་ཞིག་དྲི་གི་ཡོད། ཨོ། ཁྱོད་འཇུ་འདོད་ཀྱི་དུ་བོད་སྐད་བརྗེད་དུ་ཅི་ཚོ་རེད། ཨ་ནི་ལ་ཆུ་ང་མོ། མ་རེད་མ་རེད་མ་རེད་ད་ཙེ་ཙེ་ཙེ་ཤི་རྒན་ཁ་ཁུན་གྱི། འདི་ཁ་ཡག་ཤེས་འདི་ཅི་འདྲི་ཚོ་རེད། སུའི་ས་རེད། ཨོ་ས་ཁུ་སྔོ་ལྗོངས་རེད་ས་ཁུ་སྔོ་ལྗོངས་ཁུན་འདྲི། ཁྱོད་རུ་ཤིང་བ་གང་གྲུབ་པ་དེ་ཟ། ཁོང་པ་ལོང་ནི་ཏིག་པི་ནས། ལག་པ་གཉིས་ཁྲག་པ་ལོག་ལ་འདྲི་ཡོད་ཡོད་རྐང་པ་ལོག་ཕི་གནས་ཚར་དུས། རྐང་པ་ནང་ལ་ལྕགས་མ་མི་ཚར་འགྲོ་ལྕགས་རེ་རེ་ཡོད་རེད་དགོ་ཡིན་ལོན་ཁྱོད་འགྲོ་ཞིག་ད། རང་རང་རྒྱལ་གི་རེད་འགྲོ་ལྕགས། ཨོ། ཉལ་ཁ་ཙེ་ཉལ་ཁ་ཙེ་ཡར་ལོངས། ཀྱེ། ཕུ་ར་ཕུ་མ་དེས་སྤྲོ་མོ་བོད་ཉི་མ་ལ་ཚོ། མི་ཤོད་ལ་ཕི་ཚོད་རྩ་རྒྱོ་ཨ་ར། ལག་པ་ཡག་ལས་མང་ལག་པ་ཡག་བཟུང་ཡིན་ན་ཡག་བཟུང་གཅིག་པ་ཡག་བཟུང་། ལག་པ་ཚོས་ཁ་མང་བརྫིས། ཨོ་ཨོ་དེ་འདྲ་བཙལ་གི་རེད་དེ་འདྲ་བཙལ་གི་རེད། ཅེས་སྐྱོང་མང་ཅེས་སུ་སྐྱོང་ཟེར། བོད་ཉི་མ་ལ་ཚོ་ནང་ཚོ་ཅེས་སྐྱོང་རེ་ཁ་སྐྱོང་འཇོན་མ་ཅེས་སྐྱོང་མང་། ཙེ་ཙེ་ཙེ་མི་འདུག་ཙེ། ཕར་ཕར་ད། ཙེ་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 ཙེ། ད་རེད་དེ། ཅི་སོང་ཅི་སོང་ཅི་སོང་ད་རུང་བདུན་ཙེ། ཨ་ཕ་རི་15་རེད་འདིར། ཁྱ་ཚ་ཁོ་ཁྱི་མ་ཡང་མོ་མ་ཚ་ཡོད་སོང་མ་གི་འདི་ནོ་བོད་ཉི་མ་ལ་ཚོ་རུང་། ཀླུ་མཁར་ལ་འགྲོ་ཆེད་གོ་ཟེ་ས་གི་གྱོན་གཙང་པ་མང་མི་ཟ་ཅི་འདྲ་བཟོ་དུས་ཟེར་ན་ནང་རྒྱུ། ངོ་མ། ལས་ངན་གྲོང་མི་ཟེར། ཡང་ནོ་དར་བུ་འཛུལ་རྒྱུ་ན། ངོ་ལྟོས་ལྟོས་དེ་ནང་ཕན་འཛུལ་གི་རེད། ཡ། ཨོ་ཡ། ཁྱེད་ང་ལ་དེ་ནང་ཧྲིན་ཁ་ཡོད་མི་སྲིད་ཡོད། དེ་ནང་ང་ལ་ཡོད། དེ་ནང་ཧྲིན་ཁ་ནང་གཞས་ང་ཆོ་རེད། ང་མི་ཤེས། ད་ཚིག་ཁོ། ད་སུ་ཧྥང་ད་ཡོད་གི། ད་སུ་ཧྥང་ད་ཡོད་སོང་། ད་ཆུ་རུ་ཧྥང་ད་ཤི། ཨོ་ཡོ། ཐེན་ཁོང་བཟོ་དུ་ཅི་བཟོ་ལེ་རེད། བོད་སྐད། ཐེན་ཁོང་བཟོ་དུ། ཨོ་ཐེན་ཁོང་། མི་ཤེས། ཐེན་ཁོང་མི་ཤེས་ནི། ནམ་མཁའ་ནམ་མཁའ། ཨོ་ནམ་མཁའ་རེད་ལེ་ཡ། ཐ་ཡང་བཟོ་ཅི་བཟོ་ལེ་རེད། ཉི་མ། 这个太简单了，真的。桃园ཟེར་ན་ཅི་ཟེར་ལེ་རེད། 桃园ཟེར་ན་འོ། ཨོ། གླིང་ཁ་ཁ། མ་རེད་མ་རེད་ད་ཅི་ཟེར། དེ་ཚོ་ཡ་དེ་ཕ་ད་ཅི་ཟེར་གི་ད་སྤུ་ཧྲོ་ཁ་ཚོ་ནས་མ་ནི། གླིང་ཁ་ཟེར་དུས་ཁོ་རྒྱ་སྐད་རེད་འོ། རྩྭ་ཐང་། རྩྭ་ཐང་ཟེར་རྩྭ་ཐང་། རྩྭ་ཐང་ཟེར་རེད་བོད་སྐད་བརྗེད་དུས། དེ་ཁྱོད་ང་ཚོ་རྒྱ་སྐད་རྒྱག་གི་འདུག་དེ་ངས་ཁྱོད་རྒྱ་སྐད་བརྗེད་ཚུལ་བོད་སྐད་བརྗོད་དུས་ཁྱོད་བརྗེད་མི་ཤེས་ལ་ན་དེ། ད་སོ་ཡོད་སུ་དེ་འདྲ་24ཆུ་རུད། ད་ཁྱོད་མགོ་དེ་ནས་ལ་བི་ད་སང་ཡང་མོ་རེད་ཤོད་15བརྩི། 15ཡང་མོ་མ་ཅི་བརྩི། དང་ཨ་ཁ་ཁ་འདི་ང་ཁོ་ད་ངའི་ཤ་ལ་ཆོག་གི་རྒྱུད་གི་ལེན་སང་ག་བོད་ཉི་མ་ལ་ཚོ་ནང་མོ་ང་དང་བོད་ཉི་མ་ལ་ཚོ། ནང་མོར་རྫོ་ཤ་ཚ་མོ་རེད་མི་འགའ་མི་ཤི་མི་ནང་པ་ཨ། ང་ཡོ། རྐང་པ་ལོ་ཕི་ནན་སི་བཅོས་ཡོད། མི། དེ་རྐང་པ་ནང་ལ་ཅོག་རེད་གོ། དེ་ནས་ཟེར་ནས་ཟེར་མི། བོད་ཉི་མ་ལོ་ཚོ་རྐང་པ་ནང་ལ་མ་ཅོག་མི་ཚོ་མི་ཤ་བོ་རེད་མི་མགོ་སྟོང་ཕྲག་མང་པོ་གི་དེ། མི་མ་རེད་ཁོ་རྐང་པ་ནང་ལ། བུ་ཁྲ་རྩེ་ཡོད་གི། བུ་ཁྲ་རྩེ་མི་དགོས་ང་ཁེ་ཟེར་ལེ། དེ་ནས་རྐང་པ་ས་ད་ཟེར་ནས་དང་མི། རྐང་པ་གཉིས་དེ་ཧྲང་ཧྭ་ཞག་ཐ་ཕི་རྒྱོ། ཨོ། ཨོ། རྐང་པ་རྣམས་ཚུར་འགྲོ་རོགས་ས་མི་ད། ཧྲང་ཧྭ་ཡག་པི་ཚུ་ཅོག་གི་མི་འགའ་ཡི་དེ་སེ་མི་ནན། ཅོག་གི་མི་ད། དེ་ན་བཞག་ཚ་ལེ་རེད། ཨོ་ད་དེ་འདྲ་ཞིག་རྩེ་ཁོ་དེ་འདྲ་ཞིག་རྩེ་ཁོ་ཆུག་ད། སྤུ་མོ་ཡང་འགོས་བསྡད་ན་ཅི་མི་ཤེས། ཨ་ཅི་ཤེས་རེད། ལག་པ་གཉིས་ཁྲོག་པ་ལོ་འདྲི་ཡོད་ཞོག་གི་མ་ཡིན། ག་ལ་ལ། ཨ་འདྲི་ཤེས་ཨ་འདྲི་ཤེས། ཨོ་ཨོ་ད་ཡ་ཡོད་ལོང་། ལོང་ཐུབ་ས་མི་འདུག་ལོང་ལོང་མ་ཐུབ་ན་ལོང་དགོས། ཨོ་ས་གཅིག་གཅིག་ལོང་འདུག་ས་གཅིག་ལོང་འདུག་བླ་མ་ཆེ་བླ་མ་ཆེ། ཨ་ཁི། ལོ་ལོ་པོ་རྒྱ་མོ་བོད་ཉི་མ་ལོ་ཚོ། ལོ་དེ་རེད། བོད་ཉི་མ་ལོ་ཚོ་བ་ས་མི་འདུག་ལོ་དེ་རེད་ཁྱོད། ལོ་ཁྱོད་ཀྱི་ལོ་དུ་ས་མི་འདུག་ལོ་དེ་རེད། ད་རུང་ཀོང་ཀྲུ་ཚོ། ད་ལོ་དུ་ས་མི་འདུག་གི། ལོང་མི་ཐག་ཁ་བཟང་ལེ་རེད་དེ་ཨོ་ནི་མ་ལོང་མི་ཐོག་ལེ་རེད། ན་མ་ལོང་མི་ཐག་ར་ལྷ་ལོང་མི་ཐག་ཁ་བཟང་ལེ་མི། ལོ་དེ་རེད། ལྷ་ལོང་མི་ཐག་ལོ་དེ་རེད་ཟེ། ལོ་26། 26། ཡ་ཡིན་ས་མང་བོད་ཉི་མ་ལོ་ཚོ། ལྷ་ཁ་ཅེ་རེད་ཟེ། ལྷ་ངོ་ཞོལ་སྡོད་ཀྱི་བཀའ་དྲིན་རེད་མི་ཚོ་ལོ་ཡ་ཡུ་རེད་དེ་སང་ག་གར་ཕི་ཁ་ཀོ་དོ། བཟོས་ཅི་ཟེར་རེད། བཟོ་ཅི་ཟེར་ཨོ་ཁུ་མི་ཤེས། ཀོང་ཀྲུ་ཉིད་མ་མྱོང་། ད་ཅི་ཚེ་གི་འགྲོ་བོད་ཉི་མ་ལ་ཚོ། ད་ཀ་ད་ཀ་དཀར་པོ་ཡོད། མེད། ཡ་ལོང་ཕ་དེ་ད་ཕ་སོ་བཞི་ཚ་ཅི་གཏོང་། ང་། སྐད་ཡོད་ན་མེད་ན་ཡོད་ཅོག་འདོན་དགོས་གོ། བོད་ཉི་མ་ལ་ཚོ། ད་རུང་ཁྲིད་སོས་སི་ཚ་འདོན་མ་མོ་ཚོ་ཁྲིན་ཧྥ་དེའི་ཆེ་ཚ་སྤྲད་ལ་ཡིན་གོ། ཨ་ངོ་ཡེ་ནམ་མཁའི་ཡོངས་སུ་སྲིད་འདོད་ཉི་མ་ཤར་ཀྱང་དོན་འདོད་ཡུལ་གྱི་མུན་པ་ང་ཡང་དྲན་དུ་མི་འདོད། དྲན་འདོད་ཡུལ་གྱི་མུན་པ་ང་ཡང་སྲིད་དུ་མི་འདོད། རེས་མག་རེས་མག་རེས་མག་སོན་ཁྲི་ཧྥ་ཙི། ད་ཅི་རུ་ཚོ་གི་དེ་ག་གི་མི་འདུག་མི་ཅི་ངི་མ་རེ་ཅོ་ཡི་གི་ནུབ་ཅི་ཤེར་ཟེར་འདི་ཡོད་ལ་ཨ་ང་ཡིན། དེ་ག་གི་ཅོ་ཡི་གོ་ལེ། དེ་ཁྱེད་རང་ཕུ་འདྲ་མ་རྫོགས་རེད། ཅི་ལྟོས་ལྟོས་འདི་དུ་སྣང་བུ་དུ་མ་རྫོང་། ག་རུ། གང་ཡང་འདོད་ཀྱི་ནག་པོ་དེ། ཨ་རུ། ཨོ། ཨེ་ནུ་ལུ། ཨོ་དེ་ནུ་མི་རྫོང་དེ་ག་ཕན་གི། ད་ལག་པ་དེ་ནང་མི་ཟེར་རྗེས་མ་འོང་དུད་འགྲོ་གི་མ་ལྟོས་སུ་གྲོང་གི་བོད་ཉི་མ་འོང་ལ་ཚོ། ད་ ཧྥུ་ཁྲི་ཙེ་ཧྥུ་ཁྲི་ཙེ་ད་ཧྥུ་ཁྲི་ཉེག་ཙེ། ཡིན་ན་ཡང་ཁ་ཀོ་ཡི་ཧྥུ་ཁྲི་ཙེ་ཙེ། ཧྥུ་ཁྲི་ནི་ཡ་ཁ་ཀོ་ཏོ། ཡིན་ན་ཡང་ཁ་ཀོ་གྲོགས་ཚོས་ས་ཡིན་ན་ཡང་ཁ་ཀོ། རྐང་པ་མ་བཅོང་། བླ་མ་ཆེན་མོ། ཡ། ཡ། ཉི་མ་ལོ་ཚོ་ཚ་པོ་ཞིག་མ་ཞིག་ཟིན། ད་རེས་ཚིག་བར། ཨ་ཕ་ཁོ་ནག་མོ་ལོ་པོ་རྒྱ་མོ་བོད་ཉི་མ་ལོ། མ་རྒན་གྱི་དུས་ས་གི་ཉི་མ། དེ་ཤ་རྒྱག་འདུག་ཡོད་རེད། དེ་ཤ་མི་གཞན་ཆི་ཁོ་རྫས་མེད་མདོང་ཁ་པོ་ཅི་འདྲ་རྒྱག་ཟིག་ཟ་རོ། བོད་ཉི་མ་ལོ་ཚོ། ད་ཕ་འདི་ཡོད་ཆེ་ཆེ་མཚན་ཚོ། ཀོང་པ་ཁ་མི་ནས་ཨ་འདྲེ་ཡོད་ལོང་དུ་ཅི་དོ་ས་འགར། ལ་ཆེན་རྩེ་མ་མྱོང་ད་དོ་ས་ཕ་ཆེ་དོ་རྒྱུ་མ་འདུག་ན་དོ་ས་བཏང་ན་ད། ལ་ཆེན་རྩེ་མ་མྱོང་ཟི་རྩེ་གིར་མི་རྩེ་ཉོན་མི་རྩེ་ཅི་ཕན། ཕ་ཆེ་ལྷ་དོ་མ་ད་ལ་ཆེན་མི། ཡ། ཤེས་ས་མང་གི་ཡོད་མི་རེད། བོད་ཉི་མ་ལ་ཚོ་སྐེད་པ་ཚང་མ་དགའ་ལས་ཐོག་རྒྱ་ཅོག་ཡོད་སང་གི་ལས་ན་ན་ཚ་ས་ཅི་རེད་དེ། རི་སྐེད་ཚང་མ་ཆ་འཕྲུལ་རེད་ཚ་ལེ་རེད་ད་ཅི་རེད་དེ། ལོ་དེ་རེད། ལོ་23། ལག་པ་ཨ་འདྲ་ཡོད་ཤི་དོ། ཡ་ཡིན་ས་མང་གི་དེ་ལག་པ་འགོས་ཚ་ས་དེ། ལག་པ་འགོས་ཚ་ས་དེ། བོད་ཉི་མ་ཨ་ལོ་ཚོ་འདས་ནོ་མ་རྒན་ཅུང་ཅུང་ཡིན་ས་ང་མགོ་གཡུག་ཆུ་ནི་རེ་འགོ་འདས་ནོ། མོ་སོག་ཡིན་འདུག་ཤི་ཐ་ལ་ལ་ཁྱི་གི་འགྲོ་ཧུ་ཤི་མོ་དགའ་མོ་འོང་ད་ཁྱི་དུས། དེ་ཤི་མོ་དང་རྒྱ་ཡི་མོ་སོག་ཡིན་འདུག་ཤི་མགོ་གཡུག་མ་འདུག་གོ་རྒྱ་ཡི་ང་། ད་མོ་སོག་ལ་ལུ་པོ་འདི་ལ་རེ་སུ་སེ་ཡི་རེ་ཤི་མོ་ནམ་པ། ད་རུང་གཙོ་བོ་བཀའ་འདྲི་བྱེད་གར་ཚེ། ཉི་མ་ལོ་ཚོ་པན་དེ་གི་ཕ་ན་ཡང་འཇུ་ཨར། ལིའུ་ཧྲང་གི་སྐད་ཅན་དེ་ཤེས། པན་དེ་གི་ཕ་ན་ཡང་འཇུ་ཀོང་པ་ཉི། པན་དེ་དེ་ན་ཡོད་དེ་ན་ཡོད་ཚུ་ཀ་མ་དེ་ན་ཡོད། དེ་གི་དེ་ན་ཀོང་པ་ཉི་རྫི་ཡང་ལོ། ལོང་ཨེ། ཨོ་ཡང་ལོང་། ཚུ་མེད་ཚུ་མེད་དགོང་དག་ཚུ་བསྟན་དགོང་དག་དགོང་དག་དེ་ཆི་ཟེར། ལོ་པོ་དགོང་དག་བསྟན་མི་ཤེས་ལོ་དགོང་། ཨོ་ཡ་རོང་ཕ་ཕུ། སུ་གན་ཟེར་དུ་ན། ཨ་ཕོང་དུ་ན་དུ། མ་རྒན་འདི་ནང་མགོ་ཅིའུ་ལི་རེད་འདུག་བོད་ཉི་མ་ལོ་ཚོ། ལག་པ་ཉི་ནང་ལ་ཅུང་། ད་མི་སྡོད། མ་སྡོད། ཉེག་རྩེ་དེ་འདྲ་ཉེག་གསུམ། བཞི། ལྔ། དྲུག་བརྒྱད། དགུ། ཡ་དོ་ཁུར་མེད་ཚད་ཀྱི་ཤེས་མི་རྣམ་པ་དོ་ཁུར་རེ་རེ་རྒྱལ་སྒོ་རུ་ཁུ་གྲ་རང་དང་པོ་གཉིས་པ་གསུམ་པ་དོ་སོ་ཚང་མ་བཀའ་དྲིན་རེའོ། གྲ་རང་དང་པོ་གཉིས་པ་གཉིས་ཀྱི་བཀའ་དྲིན་རེའོ། ལྟད་མོ་ལྟ་བརྗོད་ཀྱི་དེ། མི་མགོ་3400་གི་བང་ཡིན་བང་གཉིས་ལ་མི་200་200་གི་བང་འགྲོ་འཇོག་ཐུབ་རྣམ་པ། བང་ཡིན་བང་གཉིས་ལ་གངས་ཁྲི་པ་དེ་བང་ཡིན་བང་གཉིས་ལ་མི་200་200་གི་བང་འགྲོ་འཇོག་དུ་ཡ། བང་ཡིན་ལ་མི་200་གི་བང་འགྲོ་འཇོག་དུ་ཤེས་མི་རྣམ་པ་ཏི་ཏི་ཛི་གོ་ཟི་དེ་ལ་མི་200་གི་བང་འགྲོ་འཇོག་དུ་ཡ། ས། ཨ། ཡི། བང་ཡིན་མི་200་གི་བང་འགྲོ་འཇོག་ཤེས་མི་རྣམ་པ། ཚང་མ་བཀའ་འགྲོ་རེ་རྒྱ་རོ་ཅིག་བཀའ་དྲིན་ཆེ། ཡར་མི་ཚང་མ་བཀའ་འགྲོ་རྒྱ་གི་ན་དོ་ཁུར་རེ་བཟོ་རུ་ཁ་ཚང་མ་གི་ན་སི་སེ་མ་ད་ཅི་ཉོ་རུ། དོ་ཁུར་མི་དོ་ཁུར་ཚང་མ་རྒྱ་རོ་ཅིག་བཀའ་འགྲོ་ཚང་མ། སྐྱབས་གནས་དཀོན་མཆོག་གསུམ་ཐོས་མ་ཡིན། ད་ཟས་ཟ་བ་ཁ་ལ་རྒྱོ་ནས་མི་ཡི་སྒོ་ལ་རྒྱོ་ཨ་ཧ་ཧ་ཀུ་ཀུ། གོ་ཉོག་ད་དེ་རིང་སྔ་མི་ཟ་རྒྱུ་རོགས་ཐེའུ། ཡ། བོད་ཀྱི་རྒྱལ་པོ་ཐོག་མ་སུ་རེད། གཉའ་བཙན་པོ། གཉའ་བཙན་པོ། གཉའ་བཙན་པོ་དེ་ནི་ག་ནས་སོན་ཟེར་རེད། རྒྱ་གར། རྒྱ་གར་ལ་སོན་ཟེར་རོ། ཁྱོད་ལ་འབའ་ཅི་ཁ་ཞིག་ ཡ་ཡ་ཁ་ཆུ་ཐོག་མ་ག་འདི་རེད། ཁ་ཆུ་ཐོག་མ། ཨོ། ངས་མི་ཤེས་ཀྱི། ད་སོང་། ལ་གོ་རེད་གི། ཨ་ཁ་པི་ཙང་། ཤ་ཏ་མ་ལ་ཁ་རྗེ་མ་ལ་ཅི་ཟེར་དེ་རེད། ཤེས་གི་དེ་ནི་ཤེས་སི་མ་གི། ཁྱེད་རེད་དོན་དག་ནི་ཤེས་སི་མ་གི། ཅི་བྱེད་དེ་ཅི་བྱེད་སོང་། ཨོ་ཁྲ་འདི་གི་མ་ཟེར། བོད་དུ་བཙལ་ཏེ་ཁྱེད་ཀྱི་དང་གོག་ཅི་བཟོ་གི་རེད། རྐུ་མ་ནས་ཟིན་ང་རྩོམ་པ་མེད། ཨོ་ཁྱོད་འདི་བཟོ་བཙལ་བཟོ་ལེ། ཡ་ཁྱོད་བཙལ་དུ་ཁོ་རེད། འདི་ཕ་ཤི་མོ་སང་ཡིན་ཤེས་ས་མི་འདུག་དེ་མེད་ཕུ་འདི་ནང་མ་རྒན་ཅུང་ཆོག་བོད་ཉི་མ་ལོ་ཐིམ་སོང་ང་མགོ་གཡུག་དུ་རུང་གི། ཨོ་ངས་བཙལ་ཡིན་ནི་སྣ་ལུག་ས་ཉེག་པ་བཙལ། ཨོ་ཁྱོད་མ་རྒན་རེད་མེད་ཟེར་ལེ། ཡ་ཡ་ཡིན། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྤྱོད་པ་བླ་མེད་དམ་ཆོས་རིན་པོ་ཆེ། འབྲེལ་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཟས་ཟ་བ་ཁ་ལ་རྒྱུ། ནད་མི་དགེ་སྒོ་ལ་རྒྱུ། ཨ་ཧ་ཧ་ཁུ་ཁུ། ཕྱི་དགའ་གི་ཡང་རི་དགའ་ཞིག་གི་ཆོས་སུ་འཛོམས། བཟའ་སོང་དགོངས་དོན་ཡོང་བ་ཁོ། ནང་མི་འཆམ་མཐུན་ཡོང་བ་ཁོ། བདེ་སྐྱིད་དཔལ་ལ་རོལ་བ་ཁོ། ཆོས་སངས་རྒྱས་ཀྱི་བསྟན་པ་དང་འཛམ་གླིང་ཞི་བདེ་ཡོང་བ་ཁོ། དཀོན་མཆོག་གསུམ་ལ་མཆོད་པ་འབུལ། ཀྱེ་ར་ཡི་དེ་ན་ང་ལ་ར་ཅིག་སྐད་ཤོད། ཐག་པ་གཅིག་གི་ཕར་འགྲོ་རྐང་པ་ལ་དར་ཕེ་དེ། ཡ་བཟོ་དུས་སྐབས་དོན་ཉི་མར་དོ་སྣང་མ་བྱས། ཡ། ཅི་རེད་ཅི་རེད། ལག་པ་ངོ་ཡ། ལག་པ་ངོ་ཡ་ཅི་རེད་དེ། ཅི་རེད་ཀྲུ་ཀྲུ་དེ་ཚེ་ཁོང་ཁྲོ་ཅི་རེད། ལག་པ་ངོ་ཡ་ཅི་གོ་རེད་དེ། ཨོ་ཡི་གེ་ལ་ན་ཙོ་ཙོ། ལག་པ་དེ་འདྲའི་བཟོ་ཆོག་རེད་ནི། ལག་པ་མགོ་ལ་ཨ་རི་ཡི་གོ། ཨོ་ཡ། ད་ཆི་བུ་ལེ། ཅེ་ད། ད་ཉེ་གོ་ལེ་ཡིན་དུ་ན། ཨ་ཐེ་བོད་ཉི་མ་ལོ་ཚོ་མ་རྒན་ཅོ་ཅོ་རེད་ཚ་མ་ཟིག་ན་ཡིན། ཡོད་ལོར། པན་དེ་ཁོ་གི་པན་དེ་ཁོ་གི་པན་དེ་ཙི་པ་ན་པེ་ཡུ། ད་ང་ལས་ཕི་ཕོང་དེ་ན་སྐད་ཆ་དང་སུ་ཁྲིག་སི། པན་དེ་གི་ཡང་འཇུ། ཁྱོད་ཚོའི་མ་རྒན་དེ་ནི་དུད་འགྲོ་བཟོས་ཆུང་ཆུང་རེད་ཟེར་ལེ། ཨ་ཉོ་ཡིན་ཟེར། ཁོང་དེ་ཡོད་ས་དེ་ན་ཕ་ཁ་ཀོ། དང་ཕི་པི་ཙི་ཕི་པི་ཙི་ཁ་ཀོ་ད་རུང་། ལག་པ་གཉིས་ནང་ལ་ཡར་བཅུག་ད་མི་སྡོད། ད་ང་ལས་དེ་ཁྱོད་ཚ་སི་དེ་ཁྱོད་རང་གང་གི་རེད་མང་གི། མ་རྒན་གང་གི་རེད་མང་གི། ཨམ་ར་མ་ལྟོས་སུ་སྤྲང་མོ་བོད་ཉི་མ་ལོ་ཚོ་ཨ་ཁི། དེ་ང་ལས་དེ་རྩ་བ་ཉིད་ནས་ཁྱོད་གང་གི་རེད་མང་གི། ཁྱོད་འདི་ག་དེ་དེ། བོད་ཉི་མ་ལོ་ཚོ། ཨའི་མ་རྒན་མ་ལྟོས་སུ་འགའ་རེ་འགའ་བོད་ཉི་མ་ལོ་ཚོ། ཨ་ཤི་མ་ལས་མི་སྡོད། ཨོ་ད་ཡར་ལོངས། ཨོ། མུ་རི་ཨ་ཉོ་ང་ལན་གང་བཙན་ཟ་མི་གི་ཕན་ཏིག་མོའི་ཉི་མ་ལོ་ཚོ་ཡིན་སང་གི་ཡ་ཁ་མའོ་ཉི་ག་རེ་གང་གོ་བཟོ་བསྡད་ཟེར་གི། འགྲིག་གི་ང་ལན་དེ་འདྲ་གང་ཉི་མ་ཡི་མ་ཨ་གོ། དེ་རུ་ནང་མོ་ཆེ་ཡ་རེད་གི་དུ་ལོ་ཡར་ཚེ་འགྲོ་ཚ་ཟེར་གི། ཚུ་ཡང་མོ་མ་སན་ལི་ར་ཆེན་པོ་མ་ར་ཚུ་གང་། ཨོ་ཡ། ཉི་ལ་ལ་ཀ། འོ་ཙོ་ལ་ཀ། ངས་ཤི་ལི་ཚ་གི། ད་བེ་ཆང་། ཚང་མ་དོ་ཁུར་རེ་བཟོ་རོགས། དོ་ཁུར། རྒྱག་རོགས་ཅིག་ཚེ་རིང་གི་དོ་ཁུར་རྒྱག་རོགས་ཅིག་བཀའ་དྲིན་ཆེ་ཐུགས་རྗེ་ཆེ། ལོ་གསར་མིང་གི་ལས་ད། ཨ་ཡ་ངས་ནི་ཅི་མི་ཤེས་དུ་མི་སྒེར་ཅི་བཟོ་ཅིག་ཧྥ་ཧྲི་པང་དེ་གཉིས་ཀྱི་ཡ། 这都好吃吗？是必须好吃。དེ་རིང་གི་གོ་ཉོ་གསར་པ་རེད། སྔོ་གསར་པ་རེད། ཨོ་ལོ། གྲོ་རིས་ན་འབྲི་ཁམས་པ་ཐུབ་པ་ཞིག་སྐྱེ་གི་ཡོད། 好吃的不是一般。 མི་དོ་ཁུར་རེ་རྒྱག་རོགས་ཅིག་བཀྲ་ཤིས། ད་རུང་ཚང་མ་རྐང་བྲོ་རེ་བཟོ་རོགས། རྩ་ལ་ཡིན་པ་ནང་པ་ནི་པང་བ་ཡིན་པ། 他们四个人一个是，他们四个打不过我，前面已经打了呀，是吧？ ཡ། ཡ་ད་རྩ་ལ་ཡིན་པ་ཡ། 对。 加油。 ད་རྗེས་མ་གཏོགས་ནི་ཁྲིན་ཧྥན་འདི་ཡི་ཆེད་རེད་གོ། ཨོ་ཡ། ཡ་རུ་ནང་པ་དོན་རྒྱ་ཡིན་པ་པང་བ་མི་ཡིན་པ། 能接受吗？能接受吗？ 能接受。 Let's go。 མཚོ་མོ་ཚོ་ཤོག་འགོ་ཚུགས། 感谢大哥送来的来个3570。我拉这拉说个谁送的？来个3570。等一下看啊，等一下看，现在没有时间哦。等一下谁送来个35，我就慢慢看清楚啊。所有的兄弟们，再往前上一点，再往前上一点。保时捷热气球私人飞机有的话，再往前上一点，兄弟们。对面绝对会偷他的，兄弟们，对面绝对会偷他的。主动一点接才对，主动一点，俺这等到俺家么怎么个嘞？保时捷去讲呢，俺这碰擦对我看见哥哥走，再往前上一点，兄弟们。榜一、榜二、榜三、榜四，所有的大哥大姐、帅哥美女们，再往前上一点，再往前上一点，兄弟们，再往前上一点，再往前上一点，兄弟们。དུས་ཚོད་ཚོང་རེ་ཁ་ད་ན་ཐུག་ཐག་རྒྱལ་རོ་མ་ཚོ་ཕང་རེ་བ། དུས་ཚོད་ཚོང་རེ་ཁ་ད་ན་ཐུག་ཐག་རྒྱལ་རོ་ཁྱིམ་རྣམས། དུས་ཚོད་ཚོང་རེ་ཁ་ཐུག་ཐག་རྒྱལ་རོ་兄弟们。三二一，开跑！再往前上，再往前上，兄弟们，对面来了，对面来了，对面来了。དེར་གི་བོད་ཉི་མ་ཨ་ལོ་ཚོ་来了，对面来了，对面来了。བླ་མ་ཆེ་བླ་མ་ཆེ། ད་ཅི་རེད་ལ་ཡོད། ཅི་རེད་ལ་ཡོད། ཅི་རེད་ལ་ཡོད། ད་ཅི་རེད་ལ་ཡོད། བོད་ཉི་མ་ཨ་ལོ་ཚོ་ཁེ་ཚ་དེ། ཕོ་ལ་སོ་ཡ་ལ་སོ་དགྲ་ལ་སོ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 ་ཁེ་འགོ་ཡ་ཁེ་དེ་ཁེ་ཁེ་ཚ་དང་བ་ད་བཟོ་རེ་ཁོ་རོ་བ་དགུ་བཟོ་རེ་ད་ཡོད་མ་བྱིན། 感谢阿哥点吧，谢谢大哥。ད་ག་ཤུ་ཤུ་ཤུ་སོ་ར་ཅི་ཅུ་དུ་རྒྱལ་མ་ནི་ངེད་ཚོ་ཕང་ཚ་དེ་ལས། ཐུག་ཐག་བཟོ་ལེགས་ཉེན་ཁ་ད་ཡོད་རེད་ཟེ་ལེ་ངེ། ཨོ་ཡ། 7776 8262། བོད་ཉི་མ་ལོ་ཚོ་ཁེ་ཚ་དེ་བཀའ་དྲིན་ཆེ། ད་ངས་རེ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 ་ནི་ས་ཤེས་སོ་ཧྥན་སི་ལ་བ་ཨ་ཤི་མི་ནང་པ། ད་ཆུ་བ་ཅི་དེ་ན་ལྟོས། ཧན་ད་ཧན་སི་དྲ་གོ་ནི་ཅི་ཧྲོ་མ་སི་ལྟོས། 真心话是，真心话。可以，这次问个真心话。好的，Let's go。ད་真心话问这呢，འདི་ནོ་མ་རྒན་ན་ཅུང་ཅུང་རེད་ཚ་སི་ཡ། བོད་མི་མང་ལོ་ཚོ་ཚོ་སྐད་ཆ་བདེན་པ་ཡིན་གོ། དེ་འདྲ་སོ་ཡང་ལོ་མ་གི་མ་ཚ་བཟོ་ཐོག་སི་མ་གི་མ་རྒན་རེད་ཚ་རེད་རེད། ད་真心话དྲིས་ན་ཁོ་རུ་ཤི་སྡོད་ཀྱི་ཉུང་ཉུང་ད་སྤྱི་ཚོགས་ཀྱི་འགྲོ་ལུགས་སྐད་ཆ་མང་པོ་སྤྲང་མོ་དྲིས་རྒྱུ་སང་གི་འདི་ནོ། ཨོ་ཡ། 放大，一个放大。 哎，为什么每次都我第一个我放大的？ 因为你是最后爱上我的一个女人嘛。你妈了总。ཁ་ཚོ་ཁོ་ང་གཉིས་སྐད་ཆ་དྲིན་འཕྲོ་ཅིག་ཡོད་ལེ། དེ་ཁྱོད་རང་ཡང་མོ་མ་བཏང་ལས་རྒྱོག་གི་དོ་དགོང་། དྲིན་འཕྲོ་ཅི་ཡོད་གོ། དོ་དགོང་ནང་ནས་ཁྱོད་ཆག་གོ་རྒྱོ་ཉི་ཟེར་ཟེར་ཁྱོད་རྒྱོ་ཉུང་ཁ་ཁ་མ་ཉུང་ཉུང་གི་དོ་དགོང་དེ་རུ་ཁ་ལྷ་ཚི་ཁྱི་མ་ལྕགས་ཚི་བོད་ཉི་མ་ལོ་ཚོ་ཁྱོད། དེ་ང་སེ་མོ་ལོ་སོ་ཟི་འགྲོ་ཉོས་སེ་ཤེས་མི་ནང་པ། ཕ་ཡི་ལ་འདོད་འདོད་དེ་ཁོང་ཚོ་ཁྱིམ་མཚེས་བུ་ཐོག་འདུ་རྒྱུ་མེད་མི་སྤྲང་མོ་དེ་ཡོད་རེད་ཟེར། ཨོ་ཉི་མ་ཨ་ལོ་ཟེར། དེ་བུ་ཐོག་དེ་ཁོང་ཚོ་ཟོ་བཏོག་རོགས་བྱས། དགོང་ཁ་ཟོ་བཏོག་རོགས་བྱས། ནང་ཡོང་ནས་རྒྱུ་དེར་ཟེར། དེ་ངས་ཟོ་དགོང་ནང་ནས་ཆག་གོ་རྒྱུ་ཡོད་ཉིན་དོ་ལེ། ད་རྒྱུ་ཉོས་ནི་མ་ཉོས་དུ་ཁྱོད་དོ་དགོང་། རྒྱུ་མ་ཉོས་ལྷག་མ་ཉོས། དོ་དགོང་ནང་ལོང་། ཨོ། དེ་ནས་མཚན་འོང་ན་ཆུ་ཚོད་གསུམ་པ་བཞི་བ་ཚོ་ཁྱེད་ཚོ་བཙལ་འོང་ཆག་གོ་རྒྱུ་དེ། ཅི་ཟེར། ཅི་ཟེར་ཟེར་དེ་ཤེས་གི་རེད། ང་ཁེ་ཚ་རེད་ད། ང་ཅི་ཤེས་མ་ཐེ། ཅི་ཟེར། བ་པི་ཅི་མ་འཇོག་ད་ན་ཞིག་བ་པི་ཅི་མ། རྒྱུ་མ་ཐེ། དེ་མ་ཐེ་ཁྱོད་ཅི་རེད་ཟེར་ཟེར་རེད། ཡེ་མེད་རེད། ཐོན་གོ་ཟིན་ནི་ཡེ་ཟེར་ཡེ་ཅི་ར། ཕ་ཡིན་ནི་རྒྱུ་མ་ཐེ་རྒྱུ་མ་ཐེ། ཅི་རེད། ཕ་ཡིན་ནི་ཆོག་གོ་མ་རྒྱུ་སུ་གོ་དེ། དེ་རྒྱུག་མ་ཐེ་ཡ། དེ་ང་སང་ཁྱི་ནི་ཅོ་ཅོ་འདུག་འདི་ལས་ཡ་རྒྱུག་མ་ཐེ་ཡ། དེ་ཁྱོད་ཀྱི་ག་ནས་བརྗོད་དེ། ཕ་མ་དོ་ཉལ་ཅོ་ཅོ་ཉན་འདི་ལས་ཁྱོད་ཀྱི་རྒྱུག་མ་ཐེ། དེ་ཨ་ཙི་བར་ག་ནས་ཐེངས་མ་དང་པོ་ཐོས་དེ། ཨ་ཙི་བར་འབུ་བརྐོ་དེ་ཐུག་ཅི་ན་ཐུག་ཅི་ན་ཐུག་ཡ་རེད་མ་ཐེ་ལ། འབུ་བརྐོ་ས་འབུ་བརྐོ་ས་ཤིང་སེ་ནས་ཨ་ཙི་བར་ཐོས་མ་ཉིད་དུ་ཆུ་ན་ཡོད་དེ་ཡ། ལ་ཐུག་མ་མྱོང་། ལ་ལ་སེ་ང་ཡིན་མི་ཆི། དེ་ཅི་ཡོད་གི་རེད། འབུ་བརྐོ་ས་ཤིང་སེ་ར་དུ་ད། རྩ་ཚེ་སྣ་སེ་སེ་ལ་མྱི་སྤྲང་མོ་མི་རེད་ཙ་རྫ་སེ་ར་དུ་ཤིང་སེ་ར་ཨ་ཙི་བར་མྱོང་འགྲོ་མྱོང་། ངའི་ཕ་རུ་ཐུག་མ་མྱོང་ཐུག་མ་མྱོང་། དེ་ཁྱོད་ད་མ་རྒན་མ་རེད་པོ་ལ་འབྲུ་གཅིག་ཐོས་མ་ཐེ་ནི། འབྲུ་གཅིག་ཐུག་མ་ཐེ་སེ་ཙེ་ལ་རི་ཁ་ནས་ཐུག་མ་ཐེ་སེ། དེ་ག་ནས་ཐོས་ཏེ། ཁང་པ་ནང་ནས། ཁང་པ་ནང་། ཁང་པ་ནང་ནས་མི་མང་པོ་ཡོད་ས་ཐོས་ཏེ། ཨོ་ཁྱེད་གཉིས་ཀེ་རེ་ཐོས་ཏེ། བོད་ཉི་མ་ལོ་ཤོད། མི་མང་པོ་ཡོད་ས་ནས་ཐུག་ནི་ལོ་ནས་ཨར་འཛིན། དེ་འདྲ་གི་ཉི་མ་ལོ་ངས་འཇའ་ཁྲི་ཇི་ཙི་ཤེས་ཏེ། འཇོན་ཐང་འཇོན་ཐང་སྐད་ཆ་ཞིག་ཡོད། ཁང་པ་ནང་ནས་ཁྱེད་གཉིས་ཁེ་རི་མ་ཐོས་པའི་བརྒྱུད་རིམ་ཁྲོད་དུ་ཨ་ཙི་བ་ར་གི་ཁྱོད་ཤོད་ཆེ་ཞིང་ལྟོས་ཤིང་དུ་ཨོ་ཁྱེད་གཉིས་ཕན་ཚུན་སེམས་ནང་ལ་དང་ལེན་བཟོ་རེས་བྱེད། རེད་ལ། སེམས་ནང་དཔེ་སེ་ག་ལ་ལ་ཡོད་དེ་ཤུགས་ཆེ་ཞིག་འདུག་སེམས་ནང་ག་ལ་ལ་ཡོད་ན་ཤུགས་ཆེ་ཞིག་ཅི་ཏུ་ལྟོས་དགོས་རེད། ཁྱོད་ཟ་གེར་པི་ཙི་ཡོད་ས་བོད་ཉི་མ་ལོ། ཁྱ་གོ་རྒྱུ་སང་ལས་མེད། མི་ཤེས་ད་བུ་ཁྲི་ཏང་ཧ། ཡ་ཚེ་མཚོ་ཧྥང་ཏ། ཁོ་ཁོ་རེ་ཟ་རྒྱ་རོ་ལ་ཀོན་ཁྲུ་ཟོར། ཁོ་ཚོ་མོ་ཀོན་ཁྲུ་ཟོར། ཡ་ཡེ། ང་གི། འབྲོག་པ་ཡིན་དེ་ཡིབ་པ་ཡིན། འབྲོག་པ་ཡིན། འབྲོག་པ་ཡིན་པ། ཁྱོད་ནང་ལ་ཟོག་ཅི་ཚད་ཡོད། ཟོག་རྒྱ་ཟོག་ཟེར་བ་རེད། ཁྱོད་རོགས་བྱས་ནི་རེད་ཟེར། ཟོག་དུ་འགྲོ་ས་རི་ཁ་ནས་ཨ་ཙི་བ་ར་ཐོས་ཐི། ཨ་ཙི་བ་ར་དུ་དྲེད་མོ་རྫོ་ལ་མེད་གོ། དེ་ནས། ཨ་འདི་གོ་ས་ལེན་ས་འདི་བོད་ཉི་མ་ལོ་དུ་འགྲོ་མ་རྒན་རྒྱབ། ངའི་མི་དྲེད་མོ་དངོས་པོ་ལ་ཅི་རེད་མ་མྱོང་ཆུང་ནི་ད་ར་བར་དུ་ཁ་པར་རིག་ནས་ནི་རིམ་སོང་། རི་ཁ་ནི་ད་ཁྱོད་ཟོག་མང་པོ་ཡོད་རེད་ལ་ཡ། དེ་ཁྱིམ་མཚེས་གྲོང་རོགས་ལ་ཁྱེད་ཉེ་ཐོག་མེད་མི་ཟོག་མང་པོ་ཡོད་རེད། འོ་རེད། དེ་དེ་ཟོག་རྫོགས་འགྲོ་མི་བུ་རེད་དེ་བུ་མོ་རེད། བུ་འོ་རེད་བུ་མོ་འོ་རེད། མི་ཉེ་མི་རྫོགས་འགྲོ་དེ་མི་བུ་ཡོད་རེད་ལེ། འོ་རེད། དེ་ཟོག་ཁྱེད་གཉིས་རི་ཁ་ནི་ཐོན་དུ་ཕ་ཆག་སྒོར་ཕ་ཚོ་ཅི་རྒྱུ་ཡོད་དེ། རི་ཁ་ནི། ཆག་སྒོ་ཨེ། ཨོ། ཆག་སྒོ་ཅི་རྒྱག་མ་རེད་ཨོ། ཆག་སྒོ་ཅི་རྒྱག་མ་རེད་ཨོ། ཁོ་ཁྱོད་རྩ་ལ་ཚུད་འོང་ཅི་དྲི་ལེ་ནི་ལེ་རེ་བྱེད་ཅི་ཤུགས་ཆེ་ཤོས་ར་ཅི་ལྟོས་མ་ཞུ་ནི། རྫུན་རྫོ་མ་ར། ལ་ཐོག་མ་གི་ཐོག་མ་གི་འགྲོ། དུད་འགྲོ་མི་སེམས་ཡང་མོ་ཡོད་བོད་ཉི་མ་ལ་བུ་མོ་གཞན་ནང་མ་ཙམ་མི་བཟོ། ད་ང་གཉིས་ཁེ་རེ་འགྲོ་རྫི་བྱ་སྐད་ཀྱི་ཁ་ང་གཉིས་ཁེ་རེ་འགྲོ་དུ་ཤི་པོ་ཡོད་རེ་རྫོ་མ་ཉོན་ནི། རྫོ་མ་ཉོན། དོ་ཆོག་འདི་རེ་ཟོག་རྫི་དུ་པ་མཉམ་པའི་ཆོག་ནི་གི་འགྲོ། ད་རི་ཁ་ནི་ད་དེ་འདྲའི་འགྲོ་དགའ་ལེ་མ་ཡི། དེ་ནི་ཁེ་རེ་རེ་ཟོག་དེ་འགྲོ་དེ་དུ་ད་དོ་དགོང་ང་། ཟོག་ཕ་ཏོག་ཚ་དུ་མཚན་ཆུ་ཚོད་4་བ་5་བ་ཚ་གང་ཁྱེད་ཚོང་ས་ལ་མ་ཆང་འོང་ལེ་སེམས་ཁ་འདྲ་དེ་འདྲ་རྫོ་མྱོང་། ཤ་ཚ་སྙིང་ག་འདྲ་ཤ་འགྲོ་བོད་ཉི་མ་ལ། དེ་རྩེད་མོ་ངན་ལ་ག་འདྲ་རྫོ་མྱོང་མི་རྫོ་མ་མྱོང་། ཨ་ནི་ད་རྩེད་མོ་ངན་ལ། ཁྱོད་རྫུན་མ་རྫོ་མ་ཚོ་བོད་ཉི་མ་ལོ་ཚོ་ཨ་ཤི་རྫོ་མ་མྱོང་ལ་འདི་ཁྱོད་རྩེད་མོ་འདྲ་གི་ད་རྫོ་ཡོད་རེད་མི་ཚོ་གི་རྫོ་མ་མྱོང་ངོ་མ་རྫོ་ནང་མོ་ཅི་དྲན་ཟིག་གི་ལྟ་གི་ནི་ང་འདྲ་མཁས་པ་འདྲ་ཡོད་མ་ཁྱོད་རྫུན་རྫོ་ས་མ་ཚ་རོགས་མ། འདི་ད་རྩེད་མོ་རྫོ་གི་ཡོད་ན་དེ་ཡིན་ན་ཁ་གི་རྫོ་མྱོང་མ་ཚོ་ཁྱོད་ཚ་ཟ་བ་འདྲ་མ་མྱོང་། ཟ་བ་འདྲ་མ་མྱོང་དུ་ཟ་བ་ཅི་འདྲ་གི་རེད། ད་ཅི། དེ་ཟ་བ་ཁྱེད་རང་འདྲ་མ་མྱོང་ག་ཁྱེད་རང་གནས་ཚུལ། དེ་ཟ་བ་འདྲ་གི་རེད་འདོད་འདོད་ཁོ་ཅི་མི་ཤེས་དེ། དེ་ཁ་རོ་ཁ་བཤད་དེ་ཅི་ཕན་རེད་སྐད་ཆ་སྟོང་པ། དེ་ཁ་རོ་རྩེད་མོ་རྫོ་རྫོ་རྫོ་རྒྱུ་ར། ད་ང་ཁེར་རྩེ་ནི་ཁྱེད་ཚོ་ཨ་ཕ་ཨ་མ་མེད་ས་ཁྱོད་ཁེར་མ་ག་ན་གཉིས་དེར་སེམས་ར་རྫོ་མ་མྱོང་ནི། རྩེད་མོ་ཡིན་ཡང་། ང་རྫོ་མ་མྱོང་གི། ང་ཡང་མ་ཡིན་ན་ད་ལྟ་མི་བཟོད། དེ་ཁྱོད་དེ་ལོ་དེ་རེད། ལོ་23། ཨོ། དེ་བྱ་བ་ནང་འདྲ་ཟིག་རེད། བྱ་བ་ལོ་སྟག་གི་འདྲ་ཟིག་བྱ་བ་ག་རེ། དེ་ཁྱོད་སེ་ཟ་བ་འདྲ་མི་འདྲ་འདྲེས་མ་ཉོས་ཟེར་དེ་འདྲ་ཟ་བ། ལོ། ཡ་ཁྱོད་ད་རེད་དེ། ཁྱོད་ཀྱང་ཕ་ས་བུ་མོ། ཡ། ལོ་10་གི་ཁ་ནས། ཨ་ཁི། ང་ཚ་ལེ་རར་འཇའ་ཡི། ཁྱོད་ཟ་རོ་རེད་ཚ། སྐད་ཆ་བདེན་པ་བཤད་གི་རེད་ལ་གི། ཉི་མ་ལོ་ཚོ་བཤད་དུ་ཨ་ཅག་གི་སྐད་ཆ་ཐུག་པ་དྲི་མ་བོད་ཉི་མ་ལོ་ཚོ་དྲི་མ་རེད། དངོས་པོ་ཁོ་རེ་དེ་འཇིག་རྟེན་གི་ཆོས་ཉིད་རེད། ངོ་མ་ཚ་ཚ་གི་མ་རེད། འགའ་རེ་གི་འགའ་རེ་ཚེ་མ་སྐྱོང་ཕོ་གཉེན་འདྲ་མི་འདྲ་གཏོང་རེས་བཟོ་དེ་ཅི་ཅི་ཤེས་ཤེས་ན་མ་ངན་ཤེས་ན་བཟོ་དྲི་དེར་ང་དེ་འདྲ་དྲི་མ་རེད་འོ། རྒན་གོ་པའི་ཚ་ཤོད་རྒྱུ་ཟིག་དེ་ནང་ནང་དོན་པའི་ཚ་ཡོད་ཟིག་སང་ཤེས་ན་མི་རིགས་ཀྱི་སྲོལ་རྒྱུན་འཛིན་ན་མ་ཆོག་པ་ཡོད་མ་རེད་ཨ་མི་རེད། དེ་ཚོ་དེ་ཚ་ཡ་སི་ཡི་སི་ཚ་བརྗེད་དགོས་ལེ་རེད། ཞི་མི་རྣམ་པ་རྒན་ཤོད་དགོས་ལེ་རེད་ལེ་གཙོ་ཆེ་ཡ། འགའ་ཤས་ཀྱི་འོང་མྱི་ཚོགས་ས་ནས་མྱི་ཚོགས་ས་ནས་རང་སྐྱེ་རྒྱུ་བཟོ་བཟོ་བྱེད་ཡོད་ལེ་རེད། ངས་དེ་འདྲ་བཟོ་ལེ་མ་རེད་འོ། དེ་ཁྱོད་ཀྱི་ངོ་ཚ་གི་མ་རེད། ལོ་10་གི་བཟོ་དུ་ཁུ་རུ་ད་རྒྱ་གི་འཛིན་ན་གྲང་ཁྲང་བོད་གི་འཛིན་ན་ཁུ་རུ་ད་འཇིག་རྟེན་གི་ཆོས་ཉིད་རེད། ལོ་10་གི་སྔ་ལེ་མ་རེད་ཕྱི་ལེ་མ་རེད། འབའ་ལོ་ཚེ་རིང་དུ་དགོས་ཀྱི་མ་དེ་ནི་དེ་ཐེངས་མ་དང་པོ་ཟ་བ་འབྲི་བསྡད་ས་དེ་འབྲོག་པ་རེད་དུ་ཡི་བ་རེད། ཁོ་འབྲོག་པ་རེད་ཡི་བ་རེད། ད་ཁྱེད་གཉིས་གཉིས་ཉན་ཡོད་ཁོ་ཁོ་རེད་མི་ཚེ་ལག་པ་ཁེ་རི་མ་བཅར་འདྲི་གྲོགས་བརྗོད་མ་ལེ། ལག་པ་ཉན་ད་འོ་ནི་བཅར་འདྲི་གྲོགས་འདི་ལེ། འབྲོག་པ་རེད། ཨོ་ཤུགས་ཆེན་པོ་འོང་གི། ཤུགས་ཆེན་པོ་སྤྲང་མོ་སྟོན་བཞིན། ཤུགས་ཆེན་པོ་གཏོང་ཚོ། དེ་མི་གི་ཤུགས་ལི་ཆི། ཤུགས་ཅི་སེང་གི་མི་དེ་ལ། མི་ཤོག་ཤི་མ་ཐི། དེ་ན་ཁྱོད་ཤི་ན་དེ་ཕེ་རང་རང་སྤྲང་མོ་སྤྲད་གི་ཟེར་ལ་ཡ། ཤུགས་ཆེ་ཤོས་མ་རྩ་སྟོན་མི་དགོས། འཇའ་བས་བསྡད་དགོས་ཟེར་ལ་ཡ་ཡ་ཡ། རྫོགས་ཀྱི་མི་འདུག་གི་ཁྱོད་གཉིས་ལ་ད། རྫོགས་ཀྱི་མི་འདུག་ཨོ་རྫོགས་ལེ་ད་ལོ་10་གི་རེད་ཚ་དུས་སུ་ཉལ་རྩ་སོང་ལོ་བཞི་ལྔ་ཅིག་ཡོང་འདྲ་ཡེ་ཡེ་ཚ་ཡ་ཇི་རེད་རེད་ལེ། ཡ་ཡ་ད་ཁྱོད་བཀྲ་ཤིས་དཔལ་དེ་ཡང་མེད། ཨོ་ཡ། ཡག་པོ་བྲིས་ཏེ། ཡག་པོ་བཤད་དེ་རྐང་འགྲོ་འཇོག་ཤེས་མི་རྣམ་པ། ལོག་ལོག་ལོག་ཏན་ཏན་ཙང་། བཀའ་དྲིན་ཆེ་བཀའ་དྲིན་ཆེ་ཚང་མ་བཀའ་དྲིན་ཆེ། ཡ། ཡི་བ་བུ་མོ་འདི་ནི་སྐད་ཆ་དྲི་རྒྱུ་ཚོགས་རེད་གོ། ཡི་བ་བུ་མོ་འདི་ནི་བོད་ཉི་མ་ལ་ཚོ། མཚོ་མོ་སྤང་ཐང་ཆེ། ཡི་བ་ཡིན་དུ་འབྲོག་པ་ཡིན། འབྲོག་པ། དོ་ཅི་ཟེར་ཡོད། སོ་50་60་ཙམ། སོ་50་60་ཙམ། ཡ་ཡ་ཡ་ཡ། ད་ལོ་ལོ་ཅི་ཟེར་ཡིན། 26། 26། ཡ། ཁྱོད་ནི་ཆོག་གོ་དོན་དག་འདྲི་ནི་སྔ་སེ་ཡིན་ས། ལོ་ཅི་ཟེར་ཚ་གོང་རེད། ལོ་ཅི་ཟེར་ཚ་གོང་རེད། ལོ་18་ཚ་གོང་། 18། ཨོ། ཁྱེད་གཉིས་ཁོ་ར་ལོ་གཅིག་ཐོག་མེད་ཡོད་འགྲོ་ལེ། མཚན་ཚོ་18 ཁྱོད་18། བུ་མོ་འཇོན་ཐང་ཆེ་ཞིང་ཐུག་བོད་ཉི་མ་ལོ་ཚོ་འཇོན་ཐང་ཤན་ཡོད་མ་འགྲོ། ད་ལྟ་ད་ག་ཚ་ལ་མནའ་མ་སོན་ཡོད། དེ་ནས་ཆག་སྒོ་རྒྱུ་འགྲོ་ས་དེ་མཉམ་པོའི་མནའ་མ་མི་འགྲོ་དོན་དག་ཅི་རེད་དེ། ཆ་ལ་ཁྲིད་མ་ཐེ། ཆ་ལ་ཁྲིད་མ་ཐེ། གྲྭ་ཡ་ཟིན་རེ་ཆག་སྒོ་རྒྱུ་དེ་ད་ན་ཕོང་རྒྱུ་དེ། དང་ཨ་ཁ་ཁ། ངུས་ཟིན། ངུས་ལེ། ཅི་ཟེར་ངུས་ཟིན། དེ་ང་སྡོད་དུ་དང་ཚུ་ཁ་ཡི་བཟོ་རུ་མི་བྱེད་དེ། ཁ་བཟོ་རོགས། དེ་ཁ་ཡ་བཟོ་དུ་ཚུ་འོང་རུ་མི་བྱེད་ཅི། ཆ་ད་ཚོ་ད་འཇིག་གི་ད་རིན་ཆེ་ཕན་མ་ཟེར་ནི་འདྲ་བཟོ་དེ་ཆ་ཟ་ཟེར་དེ་ཆ་འདོམ་ཚུ། ཨོ་ཁོ་ནང་མོ་འགའ་ཡི། དེ་ཐེངས་དང་པོ་ཁོང་ཁྱོད་ང་མགོ་གཡོག་འདི་འདྲ་བྱེད་ཅི་བྱེད་ནས་རྫས་ཟ་ཡིན། ང་གི་ངའི་ཉིན་གི་ཕ་ག་ཚ་ག་ངའི་ཉིན་གི་གི་ལས་ཀ་ལས་ཁོ་ང་གི་ཆོག་ལུ་ཆོག་ང་ཨ་ནུ་ཡིན་གི་འདུག་མོ་འདུག་ས་ཆོག་མ་ཐུབ། འོ་རེད་དེ་དགོན་འདྲ་གི། ཆོག་གི་རྒྱུ་ཡ་དེ་ཁྱོད་ཡི་ལོ་ཆེ་རེད་དེ་ཁྱོད་རེད། ང་ལོ་ཙེ་ཆེ་རེད། ཆེ་རེད་འོང་། པར་ཆེན་པོ་མི་རེད་དེམ་ཁ་པར་པེ་ས་བཤད་དེམ་ཁྱོད་རེད། ཁ་པོ་འདྲ་ཅི་ཡོད་མ་ཡིན། ཁ་པོ་ཨ་མ། ད་རྒྱ་དུས་དུས་ཅོ་རེད་པ་ཁོ་ཕོ་ཆེ་ལ་ལ་ཅི། དེ་འདྲ་ཅིག་འགའ་དྲན་ཞིག་མིན་ནོ། བོད་ཉི་མ་ལོ་ཚོ། ཁྱོད་རྩ་ཁོ་རེ། ཐེངས་མ་དང་པོ་ཆགས་དགོས་དུས་ས་དེ་འདྲ་ཕང་ཟི་རེད་ལ་ཐུག་དེ་ནས་ཁོང་འགྲོ་ཚར་བའི་བརྒྱུད་རིམ་གྱི་ཁྲོད་ནས་ཡོངས་ཁྱབ་ཆགས་དགོས་ས་རྒྱ་བོ་དེ། ད་རྩེད་མོ་ཡིན་ཡང་ཉི་མ་ལོ་ཚོ་ས་ལོ་26་རེད་ཚར་ཚོད་དུ་མ་རྒན་རེད་ཚར་ལ་རེད་འོ། ད་མ་རྒན་ཡིན་ན་ད་ནི་མ། ད་ལྟ་ཏན་ཏན་སྲིད་ཀྱི་མེད། དེ་སང་ཉིན་106་པ་ནི་ང་རོགས་ཆེ་ཅེས་འོང་གི་དེ་ཀོ་ང་གཉིས་ཐུག་ཆོག་རེད། ང་ཐུག་ཆོག་རེད། ན་ཡོད་དོ། ཐུག་ཆོག་ཐུག་ཆོག་ཁྱོད་ཉི་མ་ལོ་ཚོ་ནང་མོ་ཡོད། ཐུག་ཆོག་ཡག་གི། ཐོས་བྱུང་དེ་ང་མཇུག་མཐའ་གི་དོན་དག་རྡོག་རྡོག་སྐད་ཆ་ཅིག་དྲི་རྒྱུ་ཁྱོད་བཏང་ལན་བདེན་པ་བརྗེ་རོགས་ཨ། ཐོས་བྱུང་ཡིག་གི་ཕན་ལས་མ་རེད། ངས་ཁྱོད་པའི་ཧྥུན་སི་ལ་རོ་བཟོ་དུས་སུ་གི་ལེ། ཁྱོད་ཁོ་ང་ཆེ་སེ་ཆེ་མི་ཚོས་བཟང་པོ་བཟང་ལན་སེམས་ཀྱི་འཕྲོད་དགོས་ཀྱི་རེད་ལ་ཡ། འཕྲོད་དགོས་ལ་འཕྲོད་དགོས། ད་རེས་གནས་མེད་ཟེར་ཡིན་གོ། དེ་འཇིག་རྟེན་གྱི་ཆོས་ཉིད་རེད་ལ་ཡ། རེད། དེ་ཁྱོད་སྔ་མ་ནི་ཁུ་རུ་ད་ཅི་སྔ་མ་གི་དོན་དག་ནི་སྔ་མ་གི་དོན་དག་འཇོག་སྒྲུབ་ཚར་ནི་རེད་ད་རྒྱུ་ཐེ་ས་ཡིད་ཚ་ཟེར་ལ་ཡ། ད་ལྟ་ཁྱོད་ཀྱི་ཁེ་ཆུང་ཟེར་མི་ཁ་འདྲ་ཤ་ཡག་མོ་ཟེར་མི་འདྲ་ལུས་བསྡད་ལེ་དོ། དེ་ནས་ཨ་ཅག་རོ་ཆེར་བརྩེ་ཡོད་ནི་ཅི་ངེས་ཡིན། ཅི་སྡུག་ཁ་རེ་གྲོ་གྲོ་ཉི་མ་འདི་ཆུ་ཚོད་20་གི་ལ་ག་ཁུ་ག་ཁུ་སྣ་ནས་ཅི་ལ་བོད་འགྲོ་བརྩེ་ཡོད་ན་ཁྱོད་ཀྱི་མེད་རྫོགས་ས་ཨང་གི། ག་ཁུ་སྣ་ནས་བོད་འགྲོ་ཟེར་ན་མེད་རྫོགས་ས་མི་གདའ་དེ་སྐད་ཆ་འདྲ་ཞིག་འདུག་ས་ད། འཇའ་ཏོག་མ་ཁྱེད་བོད་ཉི་མ་ལ་ཚོ་ལ་ལ་ང་ཚོ་ཤ་ཡག་ཏུ་མི་ཟ་རྒྱུ་ཡོད་རེད། བསོད་ནམས་གཏོང་ཡག་ཤེས་སི་ད་དོན་དག་མོ་དེ་དོན་དག་རྡོག་རྡོག་ཏུ་བསོད་ནམས་ཕར་གཏོང་ཆོག་ས་འགི་དུ་མི་འགི་ཟེར་མི་ད་ངས་ཚིག་མ་བྱུང་ཕོ་ངས་ཡང་འདྲི་བྱེད་ཡག་ལེན་ཁྱོད་ཨ་ཆོག་རྫོགས་དགོས་རེད། དེ་གི་ལྷ་ཏི་ཆོ་ཡ་ཡ་དེ་ཚོ་ཚོ་ང་གཉིས་སྐད་ཆ་འདྲ་ཞིག་མི་ཆོག་ས་ད་ཤེས་མི་དགོས། ཆོག་ཡག་རྫོགས་ཚར་དེ་རེད་ཚ་ཡིད་ཆེས་ཡོད་འོ་ཡ། ཉི་མ་དེ་རིང་ནས་འགོ་ཚུགས་ཧྥུན་སི་ལ་རེད། བོད་ཉི་མ་ལ་ཚོ་ལ་ལི་ནག་མོ་ཤ་ཚ་མོ་སྤྲང་མོ་གི་ཆུ། འོ་ཡ། ད་ཕ་ཁྱོད་གུ་ད་བཤད་མི་དགོས་ད་ཁྱོད་སྐད་ཆ་འགའ་དྲིས་དུས་ཅི་རེ་རེ་བཤད་འོང་ས་འགི། ད་དེ་ཚ་ཞིག་ས་ཁྲི་རྒྱོབ་ས་ཁྲི། ཡ་ཡི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ཡི་བ་རེད་ལ་ཡ། རེད། ང་གཉིས་ཀྱི་ཉན་མི་འདུག་ལེ་ཡ། ཉན་མི་འདུག་ཉན་མི་འདུག་པ། ངས་ཁྱོད་སྐད་ཆ་ཅིག་དྲི། ང་གཉིས་ཁ་ཚོ་སྙན་མོ་སྔ་སོ་ནས་ཡི་གེ་བྲིས་ཡོད་རེད་མ་རེད། ཡིག་མགོ་ལ་འབའ་བ་ཡིག་མཐའ་ལ་ཐིག་རྒྱག་ཡི་གེ་བྲིས་ད་དོན་འདྲ་ཅི་ཚ་མ་ཚ་ཚ་ཚ་དུ་ངའི་གི་ཐད་གཏོང་གི་ནང་ནས་བུ་མོ་འདྲ་མི་འདྲ་ཨ་འདྲ་རྩེད་མོ་ཁ་ཚང་རྫོགས་ཁྲིད་ཡོང་དུ་ཁྱོད་སྤྲོ་ལོང་དུ། དེ་སྤྲོ་མ་ལོང་ལ་དོན་དག་ཅི་རེད། ཁོ་རྒྱ་ཆེ་གི་རེད་གོ། ཁོ་རྒྱ་དེ་ཚ་ཆེ་གི་རེད་གོ། ཨ་ར་ཁོ་རེ་བོད་མི་མ་ལ་ཚ། ཉ་ལ་ཉ་ལ་འགྲོ་དུ་ཁོ་རེ་ནང་མོ་ཐོན་ན་གོ་ཁོ་རྒྱ་ཆེན་པོ་ཐོར་ཐུག་ད། ཡ་ཡ་ཡ་ཡ། ཁོ་རྒྱ་ཆེ་གི་རེད་ཟེར། ཁྱོད་ད་ལོ་ལོ་26་རེད། མ། 21 22། ལོ་22། ད་ལྟ་མཚོ་མོ་དང་ཚེ་མཚོ་གཉིས་ཀྱིས་སྐད་ཆ་བཤད་ཡོང་དུས་དོན་དག་འདྲ་མི་འདྲ་ཆག་སྒོ་རྒྱུ་དུ་རྫོགས་རྒྱུ་དུ་གོ་བ་ལེན་ཐེ། གོ་བ་ལེན་ཐེ། གོ་བ་ལེན་ཐེ་པ། ད་གོ་བ་ལེན་ཐེ་ན་རེད་དེ་ནི་དེ་ནི་ཁྱོད་ཆག་སྒོ་ནང་རྒྱུ་དེ་ལོ་ཐག་གི་རྒྱུ་དེ། ཡོད་མ། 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 བོད་ཉི་མ་ལོ་ཚོ་ཡག་མོ་བཙོས་མི་ཚར་སྨན་ཁང་ནང་ཁྲིད་ལས་ཡོང་། མི་མི་ཡོད་མ། ལས་ཅི་ཡོད་མ་ནི། ལོ་22་རེད་ཚར་འདུག་གོ། ཨོ། སྐྲག་འདི་ནི། སྐྲག་འདུག་ཨམ་བུ། ཤ་ཚང་ཤ་ཚང་མ་ལོ་ཚེ་རིང་འདུག་གི་ཅི། ད་ཁྱོད་སུ་ག་ཡོད་ལེ་རེད། རྒྱ་ནག་དེ་ག་ཀྲེ་ཅང་། ཨོ་རྒྱ་ད་ང་བ་དང་གོ་ཕ་ཤི་ང་རྒྱ་ནག་ལ་སྐྱེས་འོང་གི་ཤེས་མ་ཐུབ་ང་གཉིས་ངོ་ཐོས་ན་ཆོད། གྲུབ་པ། ཆུ། ནང་ཉིན་མཚན་ཆ་ཤས་ཆུ་ཚོད་20་གི་ངི་མཉམ་འགྲོ་ནི་ཆོག་ བོད་ཉི་མ་ལ་སོ་ཅི་རེད་གི་འདི་ནང་བཟང་ཆེ་ཚང་མ་དགའ་ལེ། འདི་ནས་ཨ་རེ་ངས་འཇའ་གཏོང་བར་མེད་འདི་ད། ཅི་ཕན་ལེ་མ་ང་གཉིས་ཁེ་རེ་འདི་འདུག་འདི་ནས་ཅི་ཕན་ལེ་མ་རེད་ཤི་པོ་མ་ཅིག་ལ་བོད་འདུག་ཟེར་མར་རྫས་ནི་ཁ་ཉོན་ལེ། ག་ན་འགྲོ། དེ་ག་འགྲོ་གི་ས་ལྟ་དགོས་ཀྱི་རེད་འདི་ཁྱོད་རྒྱ་སྐད་རྒྱ་ཡིག་ནི་ཤེས། འགྲོ། ཨ་འགྲོ། ཅི་ཐོན་རྫས་ནི་ཨ་ཐོན། ཐོན་ནི། ཅི་ཟོ་རྫས་ནི་ཁྱོད་ཟ་ལེ་ཡིན། ད་ཅི་ཟོ་ཡིན། ཨོ། ཟ་ལེ་ཡིན། ཨ་ཁི་བཟང་ཆེ་ཙ་ད་མགོ་ཡོད་དུར་ཟེར་བོད་ཉི་མ་ལ་ཆེ། ཡ་འདི་ཟ་རྒྱུ་ཡིན་ནི་མི་ཟ། ཚང་མ་དོ་ཁུར་དོ་ཁུར། ཀ་སེ་མ་སྐྱོ་ངས་ཁྱོད་ཅི་ཐོན་རྫས་ནི་ཁྱོད་ཐོན་ལེ་ཡིན། ཀ་སེ་མ་སྐྱོ་ཡིན་ཡང་ཟོ་ཡིན། ད་ཨ་འདྲ་ཨ་འདྲ་སང་གི་ཚ་ཐོན་ཚ་དུ་ཤི་པོ་མ་རེད་རེད་སེམས་ནང་ལ། ཅི་ཤི་ན་སྣེ་ཅི་ཤི་ན་སྣེ་ཅི་མི་སྐྲག་ཟེར་མི་ཁ་འདྲ་རེད་རེད་དེ་འདྲ་ཐོན་ལེ། ཨ་རོག་ཟོ་ཡིན། ཨོ། ཨ་རོག་ཐོན་ལེ། ཨོ་ཡ་ད་བཤད་མི་དགོས་ད་སོང་། ད་རེད་དེ་ད་རེད་དེ་སེམས་བདེ་དེ། རོགས་ཆེ་དེ་རྒྱ་ནག་ལ་ཅེ་གཏན་འཁེལ་ཚ་དེ་བོད་ཉི་མ་རོགས་ཚོ་དེ། ད་ད་སྡུག་རེད་འོ། ཨ་རོག་ཐོན་ལེ་ཡོད་ལྟད་མོ་རྩེ་ལེ་ཡོད། ཨ་རོག་ཐོན་ལེ་ལྟད་མོ་རྩེ་ལེ་ཡིན། བོད་ཉི་མ་རོགས་ཚོ་དངོས་པོ་རེད་ད་ཁོ་དོན་དག་སྡུག་སྡུག་བཤད་ཤི། ཨ་རོག་ཐོན་ལེ་ལྟད་མོ་རྩེ་ལེ་ཟེར། ཨོ་ཧྲོ་ལོ་ཐོན་ཡིན། ཨོ་ཡ་ད་བཤད་མི་དགོས་ཚར་ད་འགྲོ་ཁ་ཆེ་མོ་འདུག་བཤད་དགོས་ལ་དུས་སུ་ཤོག་ད་བཤད་མང་ཚོ་དུ་བཤད་མང་། ཚོ་ཝང་ཧོ་ཆེན་པོ་སྤྲང་མོ་རེད་རེད་གོ། ཨོ་ཡ་ད་ཨ་རོག་ཐོན་ལེ་རྩེད་མོ་རྩེ་ལེ་དེ་དོན་དག་འགྲུབ་ཚར་ལེ་རེད་ད། ཧ་གོ་ཐི་ལེ། ཡ། དོ་ཁུར་མི་ཚེ་དོ།